ཡི་གེ་གསུམ་ལས་འོད་ཟེར་རིམ་པ་བཞིན་དུ་འཕྲོས་པས་སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ་རྣམས་བཀུག་ནས་རིམ་གྱིས་ཐིམ་པ་ན་ཐོད་པར་ལྷུང་ནས་ཞུ་བས། ཧཱུྃ་གི་ཁ་དོག་དྲི་གནོད་ཀྱི་སྐྱོན་སྦྱངས་གསུངས་པ། ད་འདི་གོ་རྒྱུ་ཆེན་པོ་ཡག་པོ་ཞེ་པོ་བྱུང་ད། ད་ད་གིན་ང་ཚོ་ནང་ཆོས་ནང་ལ་བལྟས་ཡོང་དུས་ད་ཅིག་རྟ་ཤ་ད་ཁྱི་ཤ་ད་གླང་ཤ་ད་བ་ཤ་ད་མི་ཤ་ད་དེ་འདྲ་རེད། བཟའ་བའི་རང་བཞིན་བྱས་ནས་ཡོད་དུ་འཇོག་དེ་གི་དེ་གི་རེད། བཏུང་བའི་རང་བཞིན་བྱས་ནས་ཡོད་དུ་འཇོག་དེ་ནི་གཅིན་པ་དང་ཁྲག་དང་ཨ་ནི་ཅིག་དྲི་ཆེན་བཙོག་པ་ད་དེ་འདྲ་གི་རང་བཞིན་བྱས་ནས་རེད། བི་ཏྲ་སི་ད་དེ་འདྲ་གི་རང་བཞིན་བྱས་ནས་མ་ལས་དེ་གི་རེད་པ། ད་འདི་ཁ་དོག་སྙིང་རྗེ་མོ་ཁྱོན་ནས་ཡོད་མ་རེད། ཨ་ནི་དྲི་རོ་དཔེ་སྡུག་ཅག་ཞེ་པོ་ཅིག་རེད་པ། དྲི་རོ་ངར་མ་ཞེ་པོ་དྲི་རོ་ཡག་པོ་ཁྱོན་ནས་ཡོད་མ་རེད། དྲི་རོ་སྡུག་ཅག་ཞེ་པོ་ཅིག་རེད། ད་ཧཱུྃ་འདི་མར་ཟ་ཡོང་དུས་དུ་དྲི་རོ་གནོད་པའི་སྐྱོན་དེ་གས་ཕར་སྦྱངས་པ་རེད། ད་ནི་ང་ཚོ་ག་ཚོད་སོ། ཧཱུྃ་འདི་རྒྱལ་བ་རིགས་ལྔའི་ནང་ནས་བྱས་ན་ནི་མི་བསྐྱོད་པའི་ས་བོན་རེད། སྐུ་གསུང་ཐུགས་གསུམ་གྱི་ནང་ནས་བྱས་ན་ག་རེ་ཟེར་ལབ་དུས་དུ་ཐུགས་ཀྱི་ས་བོན། ཧཱུྃ་གི་ཐུགས་དུ་ཐུགས་གོ་མཚོན་གྱི་ཡོད་རེད་ད། ཐུགས་ཟེར་ལབ་དུས་དུ་བདེ་ཆེན་ལྷན་སྐྱེས་ཀྱི་ཡེ་ཤེས་དེ་ཡིན་པ། ད་ནི་ང་ཚོ་དེ་བླ་མའི་ཁ་ཐུག་ལ་བཤད་དུས་དུ་བདེ་ཆེན་ལྷན་སྐྱེས་ཀྱི་ཡེ་ཤེས་དེ་རེད། དེ་དུས་འོག་མ་བྱས་ན་ཟད་བྱེད་ཟད་མེད་ཟེར་ལབ་དགོས་ཤེས་ཀྱི་མ་རེད་པས། དེ་འདྲ་གི་སྐད་ཆ་གང་སྤྲོ་དགོས་རེད་པ། ད་འདི་བདེ་སྟོང་ལྷན་སྐྱེས་ཀྱི་ཡེ་ཤེས་བྱས་དེ་བཤད་དགོས་རེད་པ། སྒྲིབ་པ་ག་འདྲ་ཅིག་དང་སྒྲིབ་པ་ག་འདྲ་ཅིག་ག་འདྲ་ཅིག་ད་ཉོན་སྒྲིབ་ཤེས་སྒྲིབ་ཐ་མལ་པའི་སྣང་བ་ཐ་མལ་པའི་ཞེན་པ་ག་འདྲ་ཅིག་དང་ག་འདྲ་ཅིག་སྤང་དགོས་ཡོད་ན་ལས་དངོས་གཉེན་དངོས་སུ་འགྲོ་མཁན་དེ་བདེ་སྟོང་ལྷན་སྐྱེས་ཀྱི་ཡེ་ཤེས་དེ་འགྲོ་དགོས་ད། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་སོགས་དེ་ཚོ་གྲས་དེ་ཚོ་སློབ་དཔོན་ཆོས་གྲགས་ཀྱི་རྣམ་འགྲེལ་ལེའུ་གཉིས་པའི་ནང་ནས་དཔེ་ཐག་གཙང་མ་བཅད་ཚར་རེད། བྱམས་སོགས་རྨོངས་དང་འགལ་མེད་ཕྱིར། ཤིན་ཏུ་ཉེས་པ་ཚར་གཅོད་མེད་ཅེས་བྱས། གནས་སྐོར་ལྔ་མངོན་གྱུར་པ་མགོ་གནོན་པ་ཙམ་བྱེད་ཐུབ་ན་རེད་ཅེས་མ་གཏོགས་ཅིག་གིས་རྩ་བ་ནས་སྤང་ཐུབ་ཀྱི་མ་རེད་ཅེས་དེ་དངོས་གནས་དངོས་གནས་དེ་མ་རེད་ཅེས་ནས་གསུངས་ཚར་རེད། ད་སྔགས་ཁ་ཐུག་ལ་ཡང་ཉོན་སྒྲིབ་ཤེས་སྒྲིབ་ཀྱི་སྒྲིབ་པ་ག་འདྲ་ཅིག་དང་ག་འདྲ་ཅིག་ས་བོན་དུ་བཅས་པ་གཏན་སྤངས་བྱས་ནས་རྩ་སྤངས་བྱས་ནས་ཅིག་འགྲོ་དགོས་ན་ཡིན་གཅིག་མིན་གཅིག་གི་བདེ་སྟོང་ལྷན་སྐྱེས་ཀྱི་ཡེ་ཤེས་ཅིག་སྐྱེ་དགོས་ཀྱི་རེད། ད་ཧཱུྃ་འདི་ཐུགས་རྡོ་རྗེའི་ས་བོན་ཆགས་ཏེ་ཐུགས་རྡོ་རྗེ་ཟེར་དུས་བདེ་ཆེན་ལྷན་སྐྱེས་ཀྱི་ཡེ་ཤེས་དེ་རེད། བདེ་ཆེན་ལྷན་སྐྱེས་ཀྱི་ཡེ་ཤེས་དེ་ནང་ཆོས་ཀྱི་སྒྲུབ་གཞི་ལ་གནས་དུས་ཀྱི་དྲི་རོ་རེག་བྱ་དེ་གི་གང་མེད་པ་བཟོ་ཐུབ་ཀྱི་རེད། ཁོའི་གཉེན་པོ་བྱེད་ཐུབ་ཀྱི་དེ་སོང་ཙང་ཧཱུྃ་གི་ཁ་དོག་དྲི་གནོད་ཀྱི་སྐྱོན་སྦྱངས། འོ་དེ་ཆགས་དེ་གྱུར་ད་ཁ་དོག་དྲི་གནོད་ཀྱི་སྐྱོན་སྦྱངས། དེ་ནས་ཨེ་བདུད་རྩི་རྟོགས་པར་བྱའི་ཕྱིར། ཨ་དེ་གསུང་རྡོ་རྗེ་བདག་ཉིད་ཆགས་དེ་གྱུར་རེད། གསུང་རྡོ་རྗེ་བདག་ཉིད་ཆགས་དེ་གྱུར་རེད། གསུང་དེ་ང་ཚོ་ནམ་རྒྱུན་དུས་ཆེན་འདི་དུ་ངག་སུ་ཞིག་རེད་པ། ད་ངག་གི་རྩ་བ་དེ་ག་པར་ཐུག་འདུག་ཟེར་དུས་རླུང་རེད། ད་རླུང་དེ་ཡིན་གཅིག་མིན་གཅིག་གདོང་དགོས་ཡོད། ད་ང་ཚོ་ག་ཚད་བཤད་ནས་མ་བཤད་ནས་རླུང་དེ་སྲོག་རྩོལ་ཟེར་ལབ་དུས་དུ་རྩ་དེ་ལ་ཡང་དབུ་མ་རོ་མ་རྐྱང་མ་བྱས་ནས་གསུམ་བཤད་བྱས་དེ་ག་ནང་བཞིན་གྱི་གཅིག་གི་སྐྱེ་མཆེད་དྲུག་གི་ནང་ནས་མར་རྒྱུ་དུས་ཉིད་ཀྱི་དེ་འདྲའི་གི་རྩ་དེ་འདྲ་བཤད་བྱས་དལ་འབྱོར་དང་མཉམ་གནས་དེ་སེམས་དེ་མང་པོ་བཤད་བྱས་ད་དུང་རྡོག་རྡོག་དེ་དེ་གའི་གང་ཚུར་སྡོམ་བྱས་དབུ་མའི་ནང་ལ་ཡར་འཛུལ་བ་བྱེད་དགོས་ཀྱི་འདུག་རླུང་དབུ་མའི་ནང་ལ་ཡར་འཛུལ་རྒྱུ་དེ་རེད་འདུག་ད་ལས་ཀ་དང་པོ་དང་རྐྱང་དེ་དེ་རེད་འདུག་རླུང་དབུ་མའི་ནང་ལ་ཞུགས་གནས་དེ་ཚོ་བྱས་པ་ལ་བརྟེན་ནས་ཕྱིན་རླུང་དབུ་མའི་ནང་ལ་འཛུལ་ཐབས་བྱེད་དགོས་རེད་ཕྱིན། ཁ་སང་ང་ཚོ་ཕ་གིའི་ཆོས་ལ་སྤྲོད་པ་ཡིན་ནའི་འདྲ། ཁྲོ་བོ་སྤྲོད་པ་ཡིན་ནའི་འདྲ། ག་སྤྲོད་པ་ཡིན་ནའི་ཨ་ལས་ཨང་དང་པོ་ཕར། མཐེ་བོ་ཕར་ཁ་ལོག་བྱས། སེ་གོལ་བཏགས་དགོས་རེད་བྱས་ནས་ཕར་སྤྲོ་བསྡུ། ད་དུང་ཚུར་ཁ་ལོག་བྱས། ཨ་ནི་སེ་གོལ་བཏགས་ཚུར་བསྡུ་དགོས་རེད་བྱས་ནས་སྤྲོ་བསྡུ་བྱེད་དགོས་རེད་བྱས་ལབ་རེད། དོན་ངོ་རྡོག་རྡོག་དེ་ག་སོང་ལ་ཚུར། མི་ཤིགས་པའི་སྙིང་གའི་ཐིག་ལེ་ནང་ལ་ཡང་རླུང་ཞུགས་ཐུབ་པ་ཞིག་དེ་དགོས་རེད་པ། ད་དེ་བྱུང་ན་ཕོ་ཁྱོ་ག་རེད། ཨ་ནི་དངོས་གནས་ཅིག་ད་ཕོ་ཁྱོ་ག་མི་དངོས་གནས་ལྟ་ཆོག་གོ། དེ་བཞིན་ཚེ་རིང་སྟེང་གི་དོན་དག་གང་ག་ད་དེ་ནས་གྲུབ་ཐུབ་ཀྱི་ཡོད་རེད་པ་ད། དེ་སོང་ད་དེ་རླུང་དེ་ངག་རྩ་བ་དེ་རླུང་ཆགས་དེ་ཡོད་ཙང་། གསུང་རྡོ་རྗེ་དེ་ག་རེ་ཟེར་ལབ་དུས་བདུད་རྩི་རྟོགས་པར་བྱེད་ཅིང་། དེ་འདྲས་ཅིག་འཛུལ་ཐུབ་པར་བྱས་ན། རྩ་དབུ་མའི་ནང་རླུང་ཅིག་ཞུགས་ཐུབ་པར་བྱས་ན་ནི། ནང་དབུ་མའི་སྨན་གྱི་བདུད་རྩི་དེ་དེ་ནས་ཡོང་གི་རེད། སྐྱེ་རྒ་ན་འཆི་གང་ག་སྤང་ཐུབ་མཁན་ཅིག་ཨ་ནི་ན་ཡ་ལས་ཞེད་དགོས་མ་རེད། ཨ་ནི་གང་ཚ་གང་ཚ་ནས་ཤི་དགོས་མ་རེད། འཆི་མེད་ཚེ་རིག་འཛིན་ལ་སོགས་པ་དེ་ཚོ་གང་ག་ད་དེ་ནས་གྲུབ་ཐུབ་ཡག་རེད། དེ་སོང་བདུད་རྩི། ད་བདུད་རྩི་ལ་གསུམ་དུ་བརྩི་སྟངས་གཅིག་དང་བཞི་ལ་བརྩི་སྟངས་གཅིག་བྱས་ནས་གཉིས་ཡོད་རེད། སྨན་གྱི་བདུད་རྩི་བྱས་ནས་གཅིག་བྱས། ནང་དབུ་མའི་སྨན་གྱི་བདུད་རྩི་བྱས། འཆི་བ་མེད་པ་ཚེ་ཡི་བདུད་རྩི། སྨན་གྱི་བདུད་རྩི། ཚེ་ཡི་བདུད་རྩི། ཟག་མེད་ཀྱི་བདུད་རྩི། བཅུད་ལེན་གྱི་བདུད་རྩི་ཞེས་བྱས་བདུད་རྩི་བཞི་བརྩི་སྟངས། ད་ཡང་བཅུད་ལེན་གྱི་བདུད་རྩི་དེ་གྲངས་ཀ་མ་བརྒྱབ་པ་ཞིག་བདུད་རྩི་གསུམ་ལ་བརྩི་སྟངས་གཅིག་དེ་གཉིས་ཀ་ལོ་རྗེ་རིན་པོ་ཆེ་གསུང་ན་ཡོད་རེད། བཅུད་ལེན་གྱི་བདུད་རྩི་བྱས་ནས་གསུངས་ཤོད་དེ་དེ་གང་བཅུད་ལེན་གྱི་བདུད་རྩི་ས་དེ་ཁ་སང་ང་ཚོ་ཡིན་པ། ད་དོ་མེ་ཏོག་གསུང་འདྲ་ད་དེ་འདྲའི་ཟས་དེ་རྡོ་དེ་འདྲས་ཅིག་མ་ཟས་བསྡད་པའི་ནི་ལ་གང་ལྟར་གཟུགས་པོ་བཅུད་ཀྱི་གསུང་འདྲ་ག་གེ་ཅིག་པའི་ཤོག་གུ་ཡོང་ན་འཚོ་བཅུད་ཉམས་ཡག་གསུང་འདྲ། ད་མདོ་གཅིག་སྤང་ཐང་དང་དེ་ཚོ་གང་ག་དཔེ་ཤ་ཟ་ནས་མར་ཁུ་བཏུང་མཁན་ལས་དཔེ་ལྡབ་18་མང་པོ་ཆགས་ཆགས་ཡ། པ་པ་དཔེ་ཁྱོན་ནས་དངོས་གནས་དཔེ་ད་དེ་ལྟར་འཚོ་བཅུད་རེ་ཞེ་པོ་ཅིག་བཏང་གི་མེད་ན་སོང་སོང་སོང་རེད། ད་གང་ལྟར་གཟུགས་པོ་ལ་བཅུད་ལེན་དེ་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་ཐུབ་ཏེ། འོ་ད་དེ་ཆགས་འགྲོ་གི་ཡོད་རེད་ད། བཅུད་ལེན་གྱི་བདུད་རྩི་ཞེས་བྱས། ཨེ་བདུད་རྩི་དངོས་པོ་རྟོགས་པར་བྱེད་ཅེས། ད་ཨོཾ་དེ་ང་ཚོ་དེ་འདྲའི་ག་རེ་ཡིན་པ་ཟེར་ལབ་འདོད་དོ། རྒྱལ་བ་རིགས་ལྔའི་ནང་ནས་བྱས་ན་རྣམ་སྣང་ཡིན་པ། རྣམ་སྣང་ཞེས་རྣམ་སྣང་འདི་གཟུགས་པོ་རྣམ་པར་དག་པའི་དག་བྱེད་ཡིན་པ། ཕུང་པོ་ལྔའི་ནང་ནས་བྱས་ན་ཨོཾ་དེ་གཟུགས་རེད། ད་ང་ཚོ་ད་ལྟ་འདི་གཟུགས་འདི་རིགས་འགྲེ་རྒྱུན་མི་ཆད་པར་ཅིག་གི་སྟེང་ནས་གཟུགས་སྐྱེ་བ་རྡོ་རྗེ་འཆང་ཆེན་པོའི་སྐུ་མངོན་པར་རྫོགས་པའི་སངས་རྒྱས་པ་ཞིག་དེ་སྐོར་དེ་ག་རེད་པ། གཟུགས་པོ་རྣམ་པར་དག་པའི་དག་བྱེད་ཟེར་ལབ་དུས་དོ་གཟུགས་ཕུང་ཁོ་རང་རྩ་བརླག་བཏང་བྱས་དེ་འདྲ་གི་སྐད་ཆ་མ་རེད། གཟུགས་ཕུང་དེ་རྣམ་པར་ཕར་དག་བྱས་ཨ་ནི་དེ་འདྲའི་དག་པའི་དག་བྱེད་དེ་ལ་ཡ་རྣམ་པར་སྣང་མཛད་ཆེན་པོ་ད་ཤར་བ་ཞིག་གོ་དེ་ག་རེད་པ། དེ་བྱས་ན་དེ་འདྲའི་གཟུགས་ཕུང་འདི་གང་མང་མང་ཅིག་དང་གང་ཡག་ཡག་ཅིག་ཐོག་ནས་ཡ་དཔེ་བཀུག་ཡོད་ཙང་། དཔེར་ན་ངས་ད་ལྟ་སྤྲུལ་པ་ཁྱོན་ནས་བསྟན་ཐུབ་ཀྱི་མ་གང་ཚོད་ཅིག་ནས་ཨ་ནི་ངས་དཔེ་སྤྲུལ་པ་བསྟན་བྱས་དཔེ་མང་པོ་བཟོས་དུས་གཅིག་ཅར་གཅིག་ནས་ཡ་ ཨ་ནི་དགའ་ལྡན་ལྷའི་དཔེ་ཁྲིད་ཚོགས། མེ་ལོང་མངོན་རྟོགས་ལྷའི་ཚོགས། འབྲས་སྤུངས་ལྷའི་ཚོགས་བྱས་དེ་ཡག་སོང་འདྲ། ད་མང་པོ་ཅིག་གང་ལྟར་འདི་གཟུངས་འབུམ་འདི་ཆ་ནས་ད་བཟོ་ཐུབ་པ་ཞིག་གོ་ཐེངས་ཡོད་རེད། སྒྱུ་ལུས་ཁ་ཐུག་དེ་ད་ནི་ང་ཚོ་ཡིན་པ་རྫོགས་རིམ་གྱི་གསལ་སྒྲོན་ནང་ལ་ཡང་སྒྱུ་ལུས་ཁ་ཐུག་དེ་བཤད་འདོད་དོ། ཆུ་འདོད་ལྟ་བུ་ད་ལྟ་ཅིག་མང་པོ་ཞེ་པོ་ཅིག་པའི་སྤྲུལ་པ་ནང་བཞིན་བྱེ་བ་འབུམ་སྡེ་མང་པོ་ད་དེ་འདྲ་འགྲོ་ཐུབ། བྱས་ཙང་དབང་གི་མང་པོ་འབར་ཞིང་འབེབས་པར་འགྱུར། གོ་རྒྱུ་དེ་དེར་གདའ། དབང་གི་མང་པོ་འབར་ཞིང་འབེབས་པར་འགྱུར། དེ་གཟུངས་འབུམ་རྣམ་པར་དག་པ་དག་བྱེད་ཆ་ནས་དེ་འགྲོ་སྟངས་དེ་ཡོད་རེད་གསུངས་པར་གདའ། རིགས་འགྲེ་རྒྱུན་མི་ཆད་པ་ཞིག་གི་སྟེང་ནས་ཡི་གེ་འགྲོ་དགོས་ཀྱི་ཡོད་ཙང་མང་པོ་འབར་ཐུབ་ཡག་མང་པོ་སྤེལ་ཐུབ་ཡག་ད་མང་པོ་སྤེལ་ཡག་ཡོད་རེད་པས། མང་པོ་འབར་ཡག་ཡོད་རེད་པས་ཟེར་དུས་100%ཡོད་རེད། ཤེས་བྱ་གསར་པ་མང་པོ་སྒྲུབ་རྒྱུ་ཡོད་རེད་ལ། ཤེས་བྱ་གསར་པ་མང་པོ་བསྒྲུབས་སོང་ན་ཤེས་བྱ་གསར་པ་དེ་སྟོང་ཉིད་ཀྱི་རྣམ་མཁྱེན་རེད། གསར་དུ་སྒྲུབ་ཆོག་གི་རེད། དེ་སྒྲུབ་ཆོག་གི་རེད། དེ་ལྟར་ང་ཚོ་ཡི་གེ་དཔལ་བསོད་ནམས་གྲགས་པའི་རྣམ་འགྲེལ་དགོངས་པར་ཟེར་ན་ལ་རེད། དེ་ག་ནང་བཞིན་ཐར་ལམ་གསལ་བྱེད་ལ་ཡོད། རྣམ་མཁྱེན་སྐད་ཅིག་དང་པོ་དང་དུས་མཉམ་དུ་གྱུར་པའི་གཅིག་གཅིག་རྟོགས་ཀྱི་རེད་རྟོགས་མ་རེད་ཟེར་དེ་ཚོ་གྲས་ཀྱི་དེ་ཚོ་གང་ག་ད་གང་ལྕགས་སྲིན་པོར་ཞུ་བ། གཙོ་བོ་ལབ་ཡག་དེ་འོ་ད་དེ་འདྲ་ཅིག་གི་ཐོག་ནས་ལབ་རྒྱུ་རེད། དཔེར་ན་ངའི་རྒྱུད་ལ་ཡང་དེ་རིང་ང་ཚོ་སྐལ་བཟང་ལུགས་བཟང་བྱས་བྱས་ཐེག་པ་ཆེན་པོའི་སེམས་བསྐྱེད་སྐྱེས་སོང་ན། ད་ལྟ་ངའི་རྒྱུད་ལ་ཐེག་པ་ཆེན་པོའི་སེམས་བསྐྱེད་ཡོད་པར་རྟོགས་པའི་རྣམ་མཁྱེན་ཡོད་མ་རེད་པ། ང་སྙན་གྲགས་ཀྱི་རྒྱུད་ལ་ཐེག་པ་ཆེན་པོ་ཡོད་པར་རྟོགས་པའི་རྣམ་མཁྱེན་གཅིག་སངས་རྒྱས་འཕགས་པའི་རྒྱུད་ལ་ཕར་བཞག་བྱས་དེ་འདྲ་ཡོད་མ་རེད་པ། ད་ངའི་རྒྱུད་ལ་གཅིག་སྐྱེས་སོང་ན་རྣམ་མཁྱེན་ཤེས་བྱ་གསར་པ་གཅིག་གྲུབ་བྱས་དེ་འཇལ་བྱེད་ཀྱི་ཚད་མ་གཅིག་གསར་པ་གྲུབ་དགོས་ཀྱི་འདུག་པ། དེ་སོང་མང་ན་ཕལ་ཆེར་འགྲོ་ཆོག་གི་འདུག་ཨ་ནི་དེ་ནས་ཡང་སྦྱོར་ལམ་སྐྱེས། མཐོང་ལམ་སྐྱེས། ཨ་ནི་སྤྲུལ་བསྒྱུར་མང་པོ་ཕྱིན་སོང་། ཨ་ནི་དེ་ཐོག་གི་རྒྱལ་སྤྱིའི་ཡེ་ཤེས་རེ་རེ་བས་ཡར་འཕེལ་འགྲོ་ཡག་སོང་རེད། དེ་ཡོད་རེད། དེ་100%བཤད་ཆོག་གི་རེད། འོ་ད་དེ་འདྲས་རེད་གསུངས་པ་དང་དབང་གི་མང་པོ་འབར་ཞིང་འབེབས་པར་འགྱུར། མང་པོ་འབར་ཞིང་འབེབས་པར་འགྱུར་ཞེས། ད་འདི་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཞེས་ནས་གསུམ་ལབ་སྟངས་ཅིག་ད་ལྟ་འདི་ང་ཚོ་ད་ལྟ་པར་གཅིག་གི་ནང་ལ་ཡང་ལན་གསུམ་ཁྱེད་ཚོ་དེ་ན་བྲིས་འདུག་གས། ཨོཾ་ཨཱཿཧཱུྃ་ལན་གསུམ་བརྗོད་དེ་རེད་པས། ནང་མཆོད་བྱིན་གྱིས་བརླབས་ཟེར་རེད་པས། འདི་འདུག་གས། དེ་ད་ལྟ་པར་གཅིག་གི་ནང་ལ་ཡང་ལན་གསུམ་རེད་འདུག་གོ། གསང་བ་འདུས་པའི་ནང་ལན་བདུན་རེད། ཀུན་མཁྱེན་བླ་མ་ཡབ་སྲས་ཀུན་མཁྱེན་རིན་པོ་ཆེ་དང་དེ་ག་ནང་བཞིན་གྱི་ཨ་ཁུ། ཁོང་རྣམ་ཚོས་གཅིག་གི་གསུང་རྒྱུན་དང་དོ་བསྟན་དེ་དང་ཡིན་གཅིག་མིན་གཅིག་ལན་བདུན་ཅིག་ཡོད། ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཞེས་བྱས་ལན་བདུན། དེ་གི་ནང་མཆོད་བྱིན་གྱིས་བརླབས་པའི་གཞུག་གུ་དེ་ལ་ཡང་ལན་བདུན་ཅིག་ཡོད་རེད་ཤག་ད་འདི་འདྲ་ད། ད་འདི་ང་ཚོ་ཡག་པོ་ཞིག་ངེས་ཤེས་ཤོག་ལྷག་པར་དུ་ང་ཚོ་དེ་རིང་འདུག་ཨ་ཅིག་ཡང་ན་ཚ་སོང་ད་ཅིག་བར་དུ་བར་དུ་ལ་ཡང་ཅིག་སེམས་སྐྱིད་ལ་མ་གྱུར་ཆགས་ཉེ་སོ་དེ་འདྲ་ཡོད་ན་ཡིན་གཅིག་མིན་གཅིག་གི་ད་དེ་རིང་དེ་ཅིག་ཡིན་གཅིག་མིན་གཅིག་ཟེར་ཤོར་ཅིག་དགའ་ཅིག་དགོས་པ་ཞེ་པོ་ཅིག་ད། ད་འདྲ་བསམ་བློ་བཏང་དགོས་ད། རང་ཉིད་དོན་གྱི་ཡི་གེ་རྡོ་རྗེ་འཇིགས་བྱེད་དེ་གསལ་འདོད་པ། རང་ཉིད་རྡོ་རྗེ་འཇིགས་བྱེད་དེ་གསལ་འདོད་རེད། རང་ཉིད་རྡོ་རྗེ་འཇིགས་བྱེད་དེ་གསལ་འདོད་ཀྱི་དེའི་ཐུགས་ཀ་ལ་ཡང་ད་ནི་ང་ཚོ་ག་རེ་ཟེར་འདུག་ཏིང་འཛིན་སེམས་དཔའ་ཧཱུྃ་སྔོན་པོ་བསམ་བཏང་ཞུ་བ། དེ་བསམ་བཏང་ཞུ་རེད། ཨོཾ་ཨཱཿཧཱུྃ་ཞེས་བྱས་དེ་ག་བསམ་བཏང་ཞུ་རེད་པ། ད་ཏིང་འཛིན་སེམས་དཔའ་ཧཱུྃ་སྔོན་པོ་དེ་བསམ་བློ་བཏང་ཞུ་དེ་དེའི་ཧཱུྃ་གི་ནཱ་དའི་དཀྱིལ་འདོད་པ་ཡིན་ན་ཡང་འདྲ། ཡང་ན་ཧཱུྃ་ལོག་གི་འོག་ལ་ཡོད་དུས་ཀྱི་ཉི་སྟེང་ཟླ་སྟེང་དེ་ག་ལ་ཡིན་ན་ཡང་འདྲ་དེ་ཁྱད་ཁྱོན་ནས་ཡོད་མ་རེད། ད་ལྟ་དངུལ་ཆུའི་གསུང་གི་ནང་ལ་ཡང་ཉི་སྟེང་ཟླ་སྟེང་ན་གསུངས་ཤོད། ང་ཚོ་ནམ་རྒྱུན་དགེ་ལུགས་ཕྱོགས་ལ་ཡང་དཔེ་ཆ་ཡག་ཙམ་བལྟས་བྱས་ཅིག་རྒྱུ་འབྲས་དུས་མེད་སོགས་འགྲིམས་བྱས་ཡག་ཙམ་ཅིག་བསམ་བློ་བཏང་བྱས་ཅིག་ཉམས་ལེན་དུ་ཚོ་རེད། ད་ག་ནང་བཞིན་གྱི་སྤུས་དག་ཙམ་ཅིག་དང་འཆམ་ས་ཕ་ཡག་ཙམ་ཅིག་ལ་བསམ་བློ་བཏང་སོང་འཇིགས་བྱེད་མ་བཏང་ཡིན་པའི་ཁ་ཐུག་ལ་ཡང་ཐེག་ཆེན་ལུང་རྒྱུད་དེ་གཉིས་རེད། ཡང་མིན་ན་ཨ་ཁུ་ཤེས་རབ་རྒྱ་མཚོའི་དེ་འགྲོ་དགོས་རེད། ཡང་མིན་ན་ནི་དངུལ་ཆུའི་གསུང་དེ་འགྲོ། ཡག་ཤོས་བྱུང་ད་འདི་དེ། བདུད་ལྷ་རྣམ་རྒྱལ་དེ་གང་འཐམ་ཐུབ་ན་ད་ལྟ་ད་ཨང་ཀི་དང་པོ་རེད་པ། ཁོ་རང་ནག་མོ་པོ་གཅིག་དང་པོ་བྲིས་ཡོད་མཁན་གྱི་དེ་བླ་མ་ཁོ་རང་གི་ད་ག་འཐམ་ཐུབ་པ་རེད། ད་དེ། དེའི་འགྲེལ་བཤད་རྒྱབ་དེའི་འགྲེལ་བཤད་རྒྱབ་དེའི་འགྲེལ་ཨ་ནི་གཞུག་གུ་གཞུག་གུ་མ་ལེན་དེ་དུས་ཨ་ནི་ཁྱད་མཚར་ཞེ་པོ་ཆགས། ཁྱད་མཚར་ཞེ་པོ་ཅིག་ཆགས་ཨ་ནི་ལབ་པ་སླ་བོ་ཆེ། ཡའི་རྩོམ་པ་པོ་དངོས་གནས་རང་དེ་100%ཡོད་དེ་མིག་ན་30%སླེབས་དེ་ཡོད་ན་མེད་ན་15%ཙམ་ཅིག་མ་གཏོགས་ཨ་ཡོ། དེ་མང་ཆེ་དེ་བར་དུ་ཟ་ཚར་རེད། ད་འཐམ་ཐུབ་ན་དཔེ་ཆེ་ས་ཅིག་ལ་ཕར་འཐམ་ཐུབ་ཅིག་དགོས་དེ་གལ་ཆེ་ན་གལ་ཆེན་དེ་ད། ད་དངུལ་ཆུ་དེ་ཞུ་བ་ཁྱང་ཚོ་གསུང་ཐུང་གི་རེད། དངུལ་ཆུ་ད་ལྟ་མི་ད་ལྟ་དངུལ་ཆུ་ཇི་བཞིན་དེ་ཡག་པོ་ཞེ་པོ་ད་སྔོན་མ་ང་ཚོ་སེ་འབྲས་ལ་ལྟ་ཡ་དཔེ་ཤུགས་ཆེ་ཤོས་ནང་གི་ཆེ་ཤོས་དེ་རེད། ང་ཚོ་རྒན་རིན་པོ་ཆེ་གིས་དངུལ་ཆུ་འཇིགས་བྱེད་ཀྱི་ཁྲིད་དེ་ད། ཨ་ཁུ་འཇིགས་བྱེད་གསང་འཇིགས་གསུམ་གྱི་ཁྲིད་ནས་འཇིགས་བྱེད་ཀྱི་ཁྲིད་ད་དེ་ལ་ཞེ་པོ་ཅིག་བརྩི་གི་རེད། དཔེ་མཚན་ལྡན་ར་ད་དེ་གཞི་བཞག་ཆེ་ཨ་ཟེར་ན། དེ་མ་གཏོགས་གཞན་དག་ཁྱོན་ནས་མ་བཏང་ཨ་ཟེར་ན་བཤད་ན། ད་དོ་བ་འཇིགས་བྱེད་ཀྱི་ཁྲིད་གྲངས་མ་འདྲ་མང་པོ་ད་དེ་ཚོ་ཁྱོན་ནས་རེ་བ་འཁོར་ཡོད་མ་རེད། ད་སྐྱོན་ཞེ་པོ་ཅིག་ཕེབས་ཀྱི་རེད། ཆར་པས་ཆོད་པའི་རྐྱང་རྐྱང་བལྟས། ཞུ་གུ་ཞུ་གུ་དེ་ཆར་པས་ཆོད་པའི་ཆ་དེ་གི་རེད། ཅི་འདྲ་བ་ཡི་ལས་བྱས་པའི་འབྲས་བུ་དེ་འདྲ་མྱུར་དུ་འགྱུར་ཕྱིན་ནས་ཟེར་གྱི་འདུག་ག་དཔེ་ཆ་ཡག་པོ་ཐག་ཆོད་མ་བལྟས་པ་བྱས། ཆ་ལེ་ཆ་ལེ་རྐྱང་རྐྱང་ལྟ་གི་དེ། དེ་ཞུ་གུ་དེ་སོ་སོ་ཆར་པས་ཆོད་པའི་ཆ་དེ་གི་རེད། ཁུངས་ལུང་ཁྱོན་ནས་མེད་ཆོག་ཅིག་ད་ང་ཚོ་ཨ་ལེ་དེ་འདྲ་ལྟ་དགོས་ད། ད་འདྲའི་བསམ་གཏོང་ཞིག་ད་དྲིས་པ། ད་གིན་ང་ཚོ་ཡི་གེ་སྐད་ཅིག་དཀྲོང་བསྐྱེད་བྱས་བྱས་རྡོ་རྗེ་འཇིགས་བྱེད་ལ་བསྐྱེད་འདོད་པ། ད་ཁྱེད་རྣམ་པ་འདི་ཡག་པོ་གསན་ཤོག་ཨ། བསྐྱེད་འདོད་པ་འདི་འདི་སྙིང་གའི་ཁ་ཐུག་དེ་ཧཱུྃ། ཏིང་ངེ་འཛིན་སེམས་དཔའ་ཧཱུྃ་ཡིག་སྔོན་པོ་ཞིག་བསམ་བཏང་ཤོག་རེད་པ། ད་ཧཱུྃ་ཡིག་སྔོན་པོ་དེ་འོག་དེ་ཉི་སྟེང་ཟླ་སྟེང་བྱས་ནས་ང་ཚོ་ཡོད་པ། ད་ཉི་སྟེང་ཟླ་སྟེང་སྒང་ལ་བསམ་བློ་བཏང་ནས་འགྲིག་དེ་རྒྱ་ཆེན་པོ་ཞིག་ཕར་བསམ་བཏང་དགོས་ཤིག་རེད་པ། ཨ་ནི་ཡང་ཧཱུྃ་ཡིག་སྔོན་པོ་དེ་དཀྱིལ་དེ་ད་ལྟ་ང་ཚོ་ནཱ་ད་ནཱ་ད་ཀྱོག་ཀྱོག་ཀྱོག་གསུམ་བྱས་ཀྱི་ཤོག་རེད་པ། དེ་དཀྱིལ་དེ་བསམ་བཏང་ནས་ལ་འགྲིག་ད་དེ་དཀྱིལ་དེ་ཁྲི་བསམ་བློ་བཏང་། དངུལ་ཆུ་དེ་ནང་ལ་ཕལ་ཆེར་ཁྲི་ཡོད་བསམ་པས། ད་ང་ཚོ་སྔོན་མ་རྒན་རིན་པོ་ཆེ་གསུངས་འདུག་ཁྲི་རྒྱུན་ལ་ཡ། ཁྲི་དེ་ཡོད་རེད། ད་ཁྲི་ཇི་བསམ་བཏང་ཁྲི་དེ་ག་འདྲ་སོ་སོ་ཡོད་ཤག་སོ་སོ་ཡོད་ཤག་སོ་སོ་ནམ་རྒྱུན་གཅིག་པའི། ད་ད་ལྟ་ནང་བཞིན་བཤད་ནས་དཔེ་རྡོ་རྗེ་འཇིགས་བྱེད་ངོ་བོ་ཡང་བསྐྱེད་ཡོད་སོ་ད་དེ་རིགས་སྐད་ཆ་མེད་པ་བཤད། ནམ་རྒྱུན་ཐ་མལ་དཔེར་ན་ང་ཚོ་ད་ལྟ་འདི་འདས་བསྡད་པའི་ཁ་ཐུག་གི་དེ་འདྲའི་གི་བཟོ་ལྟ་རང་བྱས་བྱས། ཁ་ཐབ་དེ་འོ་ད་ག་རང་ཅིག་ཅིག་ཡོད་དེ་ཉོ་གི་དེ་འདྲས་ཀྱི་བྲིས་ཏེ་བྱས། ད་འདི་ནས་དེའི་གཡས་ངོས་དེ་ལ་ཨ་ནི་སོ་སོའི་པ་ཕ་ཨ་མས་མཚོན་པའི་ད་སོ་སོའི་ཚེ་འདིའི་རེད། དེ་ཚོའི་ཚིག་ད་ཉེ་རིགས་དེ་གའི་གང་གི་ཚེ་འདིའི་རེད། དེ་མེ་ཏོག་སྙེ་མ་གི་དེ་ནས་ང་ཚོ་ད་ལྟ་དཔེ་ཆ་ནང་བཞིན་བདུན་ཅུ་ཚུན་ཆད་ཡིན་ན་ཟེར་དེ་ཡོད་རེད་པ། དེ་འདྲས་ཀྱི་སྤུན་ཀྱག་དེ་གའི་བྱས། ཨ་ནི་དེའི་གཡོན་ངོས་དེ་ནས་མར་ཨ་ནི་གཅིག་ངོ་མ་ཤེས་པའི་དེ་གའི་གཅིག་བྱས། ཨ་ནི་དེའི་རྒྱབ་ལོགས་དེ་ནས་མར་ཨ་ནི་སོ་སོ་ནམ་རྒྱུན་གཅིག་སྦྱིན་བདག་དེ་གའི་ད་ང་ཚོ་སྦྱིན་བདག་ཞེ་པོ་ཅིག་ཤོག་ཁྱེར་ཐོར་ད། ཧ་ལས་པའི་སྦྱིན་བདག་མང་པོ་ཤོག་ཁྱེར་ཐོར་རེད། ད་དེ་གའི་གང་མི་གཅིག་གིས་རྒྱབ་སྐྱོར་མ་རེད་པ། ད་ཁ་ཤས་ཀྱིས་གཅིག་ཙམ་ཁྱེར་ཐོར། ཁ་ཤས་ལྔ་ཙམ་ཁྱེར་ཐོར། ད་མང་ཆེ་ན་ལྔ་ཙམ་10་ཙམ་ཡིན་གྱི་རེད། ཁ་ཤས་ཀྱིས་བརྒྱ་ཙམ་50་ཙམ་ཡིན། ཁ་ཤས་ཀྱིས་200 300་ཡོད་ཀྱི་རེད་ཡ། ད་སྦྱིན་བདག་སྟོབས་ན་ད་ང་ཚོ་ད་ལྟ་དེ་དགོན་པ་སླེབས་ནས་ཅི་ད་ལྟ་བར་དུ་ག་ཚོད་ད་ག་ཚོད་ལེན་ཤོར་མ་རེད། ཡི་གེ་ཚོགས་ཆེན་འདུ་ཁང་ནས་རེད། ཡ་ཅི་ལེན་ཤོར་རེད་པ། ད་ཡི་གེ་ཚོགས་ཆེན་འདུ་ཁང་ནས་ལེན་ཤོར། མཚམས་མཚམས་ཕ་གི་ཕུ་ཁང་འདུ་ཁང་ནང་དུ་ནས་ལེན་གྱི་རེད། མཚམས་མཚམས་ཆོས་རའི་ནང་ནས་ཤོག་ཏུ་ལེན་ཤོར་བ། ད་ནི་སྨན་ཁང་ལ་ཡོད། གཤག་བཅོས་བྱེད་འགྲོ་ཡོད། སང་ཉིན་གཤག་བཅོས་ཡིན། དོ་དགོང་ཅིག་ཅིག་སྐྱོར་རོགས་བྱེད། མ་མ་སྐྱོར་རོགས་བྱེད། ད་སྦྱིན་བདག་དེ་གས་ཅིག་བསམ་བློ་བཏང་དགོས་ཤིག་རེད། ད་དེ་གས་ཅིག་ད་ཚོ་བསམ་བློ་མ་བཏང་ན་སྐྱིན་པ་ག་འདྲ་ཅིག་དགོས་རེད། ག་འདྲས་སྤྲོད་དགོས་རེད། ད་དེ་གས་བསམ་བཏང་དགོས་ད། ཡིན་གཅིག་མིན་གཅིག་དེ་གས་བསམ་བཏང་དགོས་རེད། ད་འདུག་ཤི་བོ་དེ་འདྲས་ཅིག་དངོས་བསྟན་གྱི་སོགས་ཅིག་ཡོད་མེད། དེ་གས་བསམ་བློ་བཏང་། ཤི་བོའི་མིང་ཡིག་ད་དེ་གས་གང་ག་ཡིན་འདུག་བསམ་བློ་བཏང་། འགྲོ་བ་འགྲོ་སེམས་ཅན་ཐམས་ཅད་ལོ་ད་མ་ཤི་ཐེ་གོ་མིའི་རྣམ་ཅན་ཤི་དེ་ཡོད་སོ་སོ་ཁྲིད་དེ་ཡོད་བསམ་བསམ་བཏང་བྱས། ཨ་ནི་ཨོཾ་ཨཱཿཧཱུྃ་ཟེར་ནས་དང་པོ་དེ་ལ་ཡོན་འདོན། ཨོཾ་ཨཱཿཧཱུྃ་ཟེར་ནས་དང་པོ་དེ་ལ་ཡོན་འདོན། ང་ཚོར་འགྱུར་ལ་དུས་ཐོག་སྐྱོར་སྟངས་དེ་ལ་ཡ་མགྱོགས་པོ་མ་སྐྱོར་བ་བྱས། ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཟེར། ཨ་དེ་ཤུགས་ཆེ་ཙམ་ལབ། ཡང་ཧཱུྃ་དེ་ཆུང་ཙམ་ལབ། ཅིག་བྱེད་ཡར་ཤོར་བ་ད། ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་དེ་འདྲའི་དེ་འདྲའི་མ་རེད་པ། སྐྱོར་སྟངས་ཅིག་ཡོད་རེད་པ་ད། དང་པོ་དེ་སྐྱོར་ཡིན་པ་ག་དུས་ལ་གནས་འདོད་དང་ལུས་ཀྱི་སྒྲིབ་པ་རེད། རང་གི་རྒྱུད་ལ་ཡོད་དུ་འཇུག་གི་སྡིག་སྒྲིབ་ནད་གདོན་ཐམས་ཅད་ད་ཚེ་འདི་གཅིག་སེམས་མ་སྐྱིད་པ་ཏོག་ཙམ་ཡིན་ཕྱིན་ནས་ཕྱིར་ད་ཡོད་དུ་འཇུག་དེ་ཐམས་ཅད་ལོ་ད་ཨ་ནི་སྡིག་པ་དང་སྒྲིབ་པ་དེ་ཐམས་ཅད་ལོ་གང་ལུས་ཀྱི་སྟེང་དུ་ཡོད་དུ་འཇུག་གི་སྡིག་སྒྲིབ་དེ་གི་གང་ག་མིག་གི་ནང་དུ་མར་ཐིམ། ནང་ཆོས་ནང་དུ་མར་ཐིམ་སོང་བསམ་བློ་བཏང་། སྡུག་གུ་དུ་སུ་གུ་རྣམ་པ་པའི་ན་ཡོད་རེད། མིག་གི་ནང་ཆོས་ནང་དུ་མར་ཕྱིན་སོང་བསམ་བཏང་། ད་ཨོཾ་ཨཱཿཧཱུྃ་གཉིས་པོ་དེ་ལ་ཡོན་འདོན་དུ་ལུས་ངག་ངག་ལ་བརྟེན་ནས་བསགས་བཅུག་གི་སྡིག་པ། ད་སོ་སོའི་རེད། སོ་སོའི་ཕ་མ་སྤུན་ཀྱག་དེ་གའི་རེད། ད་ག་ནང་བཞིན་གྱི་ཅིག་སྦྱིན་བདག་དེ་གའི་རེད། ཇོ་ནང་གི་ད་ལྟ་ཉན་པའི་སེམས་ཅན་གཞན་དག་དེ་གའི་རེད། དེ་ཐམས་ཅད་ལོ་གང་ག་ཕར་བསགས་ཤོག་ངག་སྒོ་ནས་བསགས་ཤོག་གི་ད་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ཕྱིན་ཤི་ཡོད་རེད་པ། དེ་གའི་ནང་ཧུ་ཧུ་ཕྱིན་ང་ཚོ་དུ་བ་དེ་འདྲ་མར་ཆུས་མར་བཀྲུས་དུས་ཨ་ནི་ཐལ་འགྲོ་གི་ཡོད་པའི་བཟོ་ཅིག་དཔེར་ན་ང་ཚོ་དེ་སྐ་རགས་གསོལ་ཚར་གཅིག་ལ་ཡ་དེའི་དཀྱིལ་གྱི་སྐྲ་ལང་དེ་གཡས་གཡོན་གྱི་སྐྲ་ལང་དེ་གའི་ང་ཚོ་ད་ལྟ་ཅིག་དེ་གའི་སྦུ་གུ་ནང་ནས་ཕར་ཆུ་ལས་ཞིག་དཀྲུག་གི་ཡོད་རེད་པ་ད། ད་དཀར་པོ་དེ་དུག་ནག་པོ་བཟོ་བྱེད་དུ་ད་ཨ་ནི་ཅིག་ད་ཡེ་དུ་དེ་དཔེ་ཞེ་པོ་ཅིག་འཐེན་ཤོར་འདུག་གོ། འོ་དེ་བཟོ་བྱེད་མ་བྱེད་ད་ཕ་གི་ནང་ཆོས་ནང་དེ་མར་བསགས་སོང་བསམ་བཏང་རྒྱུ་རེད། ད་ཐེངས་མ་གསུམ་པ་དེ་ག་དུས་དེ་ལས་དེ་དུ་ཡིད་སྒོ་ནས་བསགས་ཤོག་གི་སྡིག་པ། ད་ད་ལྟ་དེ་ཡིད་སྒོ་ནས་བསགས་ཤོག་གི་སྡིག་སྒྲིབ་ཀྱི་ནང་ནས་ཆེ་ཤོས་ནང་གི་ཆེ་ཤོས་དེ་ཐ་མལ་པའི་སྣང་ཞེན་དེ་རེད་ད། བདེ་སྟོང་ལྷན་ཅིག་ཡེ་ཤེས་སྐྱེས་པ་ལ་གེགས་བར་ཆད་ལ་འགྲོ་མཁན་གྱི་ཐ་མལ་པའི་སྣང་ཞེན་དེ་བྱས། ཨ་ནི་བརྣབ་སེམས་གནོད་སེམས་ལོག་ལྟ་དེ་འདྲས་དེ་འདྲས་བརྩི་ཆོག་གི་རེད་པ། ད་མི་དགེ་བཅུ་ནང་ནས་བརྩི་ནི་དེ་འདྲས་བརྩི་ཆོག་གི་རེད་པ། དེ་མ་ཡིན་པའི་ཅིག་ག་ཚད་ཡོད་རེད། ཕྲག་དོག་དང་སེར་སྣ་དང་བྱིང་བ་དང་རྒོད་པ་སོགས་འདྲ། ད་རང་གཞན་སེམས་ཅན་ཐམས་ཅད་བློ་གི་རྒྱུད་ལ་ཡོད་དུ་འཇུག་གི་ཁོང་ཁྲོ་བཅས་པ་ཐམས་ཅད་ལོ་གང་ག་ཨོཾ་ཨཱཿཧཱུྃ་གསུམ་པོ་དེ་ལ་ཡོན་ཏན་དུ། ཡིད་སྒོ་ནས་བསགས་ཤོག་གི་སྡིག་པ་དེ་གའི་གང་ཕ་གི་ནང་ཆོས་ནང་དུ་མར་ཏུ་རུ་རུ་ཕར་ཕྱིན་སོང་བསམ་ཅིག་འོ་ན་ཡོད་དུ་ག་དེ་ཕ་གི་ནང་དུ་ཕར་ཕྱིན་བྱས། ཨ་ནི་ཕ་གི་ནང་དུ་འདུག་སླེབས་པའི་དུས་དུས་ཉོན་དུ་ཁུ་ད་གིན་སྡིག་སྒྲིབ་ཀྱི་རྣམ་པ་དུ་ཁུ་དུ་སུ་ཁུ་རྣམ་པ་ཕྱི་ན་ཡོད་དུ་ཡོད་དེ་གའི་གང་གི་དཔེ་ངོ་བོ་གྱུར་ནས། མིག་ནང་སླེབས་པའི་དུས་ཉོན་དུ་དཔེ་དཀར་པོ་ཤེལ་ནང་བཞིན། ད་ནི་གསང་བ་འདུས་པ་ནང་བཞིན་ཤེལ་ལྟར་དག་པར་གྱུར་ཟེར་ཞིག་མིག་གཤམ་དེ། ད་ནི་ང་ཚོ་ད་ག་གཤམ་དེ་ག་ཡོང་བསྡད་ཀྱི་ཡོད་པ། ཐུགས་བཞིན་བསམ་བཏང་དགོས་རེད། ཐུགས་བཞིན་བསམ་བཏང་དགོས་རེད། ད་དེ་ཁྱད་ཆོས་ཞེ་པོ་ཅིག་གསུངས་པ་རེད་ད། དངོས་གནས་བརྒྱ་ཆ་100་ཐམ་པ་ཨ་ནི་སེམས་ཀྱི་ནང་ལ་ཅིག་མ་སྐྱིད་པ་དེ་འདྲ་ཅིག་ཚ་བ་ཚ་བ་དེ་འདྲ་བལྟས། ཡང་དུ་དགོན་པའི་ནང་ལ་སོ་སོས་དཔེ་ཧུར་ཐག་པ་ཐག་བྱས། ད་དེ་ང་ཚོའི་ཡིན་གཅིག་མིན་གཅིག་གི་སེམས་ཁྱོན་ནས་སྐྱོ་གི་མ་རེད་ད། སོ་སོས་ཧུར་ཐག་པ་ཐག་བྱས་བསྡད་ཤེས་དུས་ཡང་བར་དུ་གཅིག་ལ་ཡང་ཡང་ལབ་རྒྱུ་ལབ་རྒྱུ་ལྷག་ཡོང་ཉེན་སོང་རེད། ཁོས་ཅིག་བཤད་པ་རེད་ས། ཁོས་ཅིག་བྱས་རེད་ས། ཁོས་གཉིས་བྱས་རེད་ས། ཁོས་ཅིག་ཁྱེར་རེད་ས། ད་ཁྱོན་ནས་བསམ་བློ་དགུ་ལས་མེད་དུས་ཅིག་ལ་ཡ། འོ་ད་དོན་ཚོགས་དང་བཅས་པ་གང་ག་ཐམས་ཅད་ལོ་གང་ག་ད་དེ་འདི་འདྲ་པ། རོགས་སོ། ཨ་ནི་དོན་གྱི་སེ་སོ་ཆེ་ནས་བསྟན་པ་སྤྱི་སྒོ་གི་བསམ་བློ་བཏང་ཐུབ་ཡག་པོ་ཞིག་འདུག་ཅི་རིགས་ཀྱི་གཅིག་གི་སངས་རྒྱས་བསྟན་པ་ལ་གོ་བའི་བག་ཆགས་ཤིག་ག་རེ་ག་རེ་ཡོང་བསྡད་ཀྱི་འདུག་ད་ཚོ་གང་ག་ཅིག་གེགས་བར་ཆད་ཨ་ནི་དཔེ་ཆ་མ་ཤེས་ཡ། ད་ང་ཚོ་བསམ་བློ་མ་བཏང་ན་མ་གཏོགས་བཏང་ན་ད་ཁྱོན་ནས་དངོས་གནས་ཁྲི་ལྔ་བཏང་གི་ནས་ད་ཁྲི་ལྔ་སྐོར་ལྔ་དྲུག་དྲུག་ཏུ་རྒྱག་ཁྱེར་གི་རེད། དེ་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 ཟེར་བྱས། ད་དེ་ག་གང་ན་ཡོད་དེ་ག་དེ་ཕི་གི་ག་འདི་ཕྱིན་སོང་ས། སོ་སོ་དཔེ་ཁྱོན་ནས་དཔེ་དཀར་པོ་ཤེལ་དེ་ནང་བཞིན་དཔེ་དག་ཅིག་ད་སྒོ་གསུམ་གྱི་སྒྲིབ་པ་ཁྱོན་ནས་མེད་པ་ཆེ་རྡོ་རྗེ་ཅིག་ནང་ཆགས་སོང་སོ་སོ་རེད། ད་དེ་ཁྲིད་ལ་ཡོད་དེ་ཡོད་དེ་ག་ལྷག་པར་དུ་སྦྱིན་བདག་བསམ་གཏན་བཏང་ཐུབ་ན་ཡག་པོ་ཞེ་པོ་ཅིག་ཡོད་རེད། སང་ཉིན་དཔེར་ཆ་བཞག་ན་ང་ཚོ་གི་ཚོགས་དེ་ཚོ་དང་སྦྱིན་བདག་དེ་གའི་གདོང་དེ་གའི་ཏིག་ཏིག་འཐེན་པར་བྱེད་ཡག་པོ་ཞིག་ཕར་བལྟས། ཅིག་ཡ་ལེ་ཅིག་མིང་རང་འདི་དཔེ་དམིགས་བསལ་མཁན་རིན་པོ་ཆེ་ནས་ཡང་ཅིག་དངོས་བསྟན་འཇོག་གི་རེད། དེ་ན་བསྔོ་བ་སོགས་ལ་བལྟས་བལྟས་ཚུལ་ཡོད་ན་ནི་མེད། སང་ཉིན་ཚོགས་ལ་བསྔོ་བ་གནང་རོགས་ཟེར་ན་ནི་ཁོ་མིང་འགུག་གི་རེད་མ་གཏོགས་ཨ་ནི་དམིགས་བསལ་ད་ང་ཚོའི་མིང་སྦྱིན་བདག་མིང་ཕ་གི་རྒྱབ་དུས་ན་ད་ག་འགྲོ་རྒྱུ་ནི་མ་གཏོགས་ཅང་ཧ་གོ་མ་རེད་པ། ཡིན་ནའི་ཕ་གི་ལེན་ཤོད་པ་ད། ད་ང་ཚོ་ད་ལྟ་རྙོག་དྲ་ཚ་ཤོས་དོགས་འདྲི་ཆེ་ཤོས་ནང་གི་ཆེ་ཤོས་དེ་འོ་དེ་སྦྱིན་བདག་དེ་རེད། ད་དེ་ལོ་ལྟར་རེ་བཞིན་ཅིག་ལེན་ཤོད་དེ་དཀོན་མཆོག་གིས་ཧ་ལས་པ་ཐུབ་རེད། འབྲས་སྤུངས་དགོན་པ་སྐད་གྲགས་ཆེན་པོ་རེད། མང་ཚོགས་ཀྱིས་དགའ་པོ་ཡོད་རེད། རྡོག་སྒྲིལ་ཡེ་ཤེས་ཞུ་དུས་འབྲི་གུང་དགོན་པ་རེད་ཤག་ཡང་སྨོན་ལམ་ཁ་ཐུག་ལ་དགའ་ཤོས་བྱས། ཡང་འདི་རྒྱག་ཡག་དེ་མང་ཤོས་བྱས། ད་དུང་ཡང་བསམ་བློ་བཏང་ཕྱོགས་དུ་བ་ཆོས་དང་མཐུན་པར་གཅིག་གི་སྟེང་ནས་བསམ་བློ་བཏང་ན། ད་དེ་གའི་བསམ་བློ་བཏང་དགོས་ད། ཨ་ནི་གཅིག་ནད་པ་དེ་འདྲ་ལ་བསམ་བློ་བཏང་ཤེས་ན་ཡག་པོ་ཤོས་ཤོས་རེད། ནད་པ་དེ་ན་ཚ། ད་གིན་ང་ཚོ་གཅིག་ད་ལྟ་དེ་ཚོ་དེ་འདྲ་བྱས་རེད་བ། སྔོན་མ་སྐྱབས་རྗེ་རིན་པོ་ཆེ་གིས་གསུང་གི་ཡོད་རེད་བ། ད་རྒྱ་མི་ཚོས་གསུང་གི་འདུག་སྐྱབས་རྗེ་རིན་པོ་ཆེ་རྣམ་པ་གཉིས་ཀ་ལོག་ད་ང་ཚོ་དགའ་ལྡན་གྱི་སྐྱབས་རྗེ་རིན་པོ་ཆེ་ཟེར་དུས་སྐྱབས་རྗེ་ཟུང་རིན་པོ་ཆེ་དང་ཁྲི་བྱང་རིན་པོ་ཆེ་རེད་ད། ཨ་ནི་དཔེ་བྲལ་བའི་ལ་ཡོད་འདུག་ད། སྔོན་མ་ངའི་ཞ་ཞང་ཅིག་ཡོད། དེ་དཔེ་ཆ་དང་པོ་ལྟ་ཡིན་པ་ཁ་ཐུག་ལ་ཡ། ཤར་རྩེ་ཁོ་ཚོས་ཁོ་རང་ཚོའི་མི། སྐྱབས་རྗེ་ཟུང་རིན་པོ་ཆེ་ནས་ཡང་སྐྱབས་རྗེ་སྐྱབས་རྗེ་ཞེ་པོ་ལབ་ཀྱི་ཟེར་བ། ད་ཆོས་ར་ན་མཉམ་དུ་ཐུག་གི་རེད་བ། བཟང་ལོག་ག་ནས་ཆོས་ར་མཉམ་དུ་ཚོགས་ཀྱི་རེད་བ། ཞ་ཞང་དེ་དུས་ཟུང་རིན་པོ་ཆེ་སྐུ་མདུན་ལ་དཔེ་ཁྲིད་བཅར་གི་ཡོད་མ་རེད། ཞ་ཞང་གིས་ལབ་ཡིན། ཨ་རེ་སྐྱབས་རྗེ་སྐྱབས་རྗེ་མང་མདོག་ཁ་ཅིག་རེད། སྐྱབས་རྗེ་གཉིས་མ་གཏོགས་ཡོད་མ་རེད་ད། སྐྱབས་རྗེ་གླིང་རིན་པོ་ཆེ་དང་སྐྱབས་རྗེ་བྱང་རིན་པོ་ཆེ་མ་གཏོགས། དཔེ་ཆ་གཅིག་ཡིན་ཚད་ལོག་གང་ག་སྐྱབས་རྗེ་ལབ་ཡག་ཡོད་མ་རེད་ད། སྐྱབས་རྗེ་མང་དག་ཆོས་ཟེར་ན་ཆུ་བོ་དཔེ་ཁྲིད་ལ་བཅར་དུ་བ་སྔགས་དཔེ་ཁྲིད་དེ་འདྲ་ཞུས། ཁྱིམ་མཚེས་ཁྲིད་གང་ཞིག་ལ་དེ་ནས་ཡིན་ན་བླ་མ་དེ་ལས་དད་པ་སྐྱེ་གི་འཛམ་བུ་གླིང་འདི་སྒང་ལ་སུ་གཅིག་ལ་སྐྱེ་མྱོང་མེད་གསུང་གི་འདུག་བ། ད་དེ་ལས་གཅིག་ཡོད་རེད་ཟེར་ནས་སྐྱེ་མྱོང་ཁོ་རང་མེད། བྱང་ཚོང་ལ་རྒན་ཆོས་མཆོག་ལགས་ཡོད་རེད། རྒན་བསམ་གཏན་ཆོས་འཕེལ་དུ་བ་ཡོད་རེད། ཕྱོགས་གཏོགས་ཡོད་རེད་དེ། དེ་འདྲའི་དད་པ་སྐྱེ་མྱོང་མེད། སྐྱབས་རྗེ་ཟུང་རིན་པོ་ཆེ་ལ་སྐྱེ་གི་ནང་བཞིན་སུ་གཅིག་ལ་སྐྱེ་མྱོང་མེད། ད་དེ་ག་འདྲ་པོ་གཅིག་གསུང་ཡིན་སྐོར་ཟེར། ད་ང་ཚོ་དེ་ཚོ་ཅིག་བསམ་བློ་བཏང་། ད་འདི་གའི་ཡག་པོ་བསམ་བཏང་ད། སྐྱབས་རྗེ་རིན་པོ་ཆེ་གསུང་རྒྱུན་རེད། དཔེར་ན་ང་ཚོ་ད་འདི་ཉིད་ང་ཚོ་བདུད་རྩི་ཟེར་སོང་ངོ་། འཆི་བ་མེད་པ་ཚེ་ཡི་བདུད་རྩི་ལབ་དུས་ད། ཨེམ་ཆི་དང་བཅས་པ་གང་ག་དཔེ་ཤེས་རྒྱུ་དཔེ་ཐག་རྦད་དེ་དཔེ་ཆོད་དེ་རྒྱུ་གི་དེ་འདྲའི་གི་ཁ་དེ་འདྲ་ལ་པ་བླུགས་ཤེས་པ་འདི་ལ་ཁ་ཐུག་གསོད་འགྲོ། ཤི་ནས་བདུན་གཅིག་ཕྱིན་ཚར་རྒྱུ་གི་དེ་འདྲའི་གི་གཟུགས་པོ་མ་རུལ་བ་དེ་རྒྱུ་གི་དེ་འདྲའི་གི་ཁ་ལ་ཡ་བླུགས་ཤེས་པ་འདི་ལ་གསོད་འགྲོ། ད་དེ་འདྲའི་གི་ཤུགས་ཆེན་པོ་ཡོད་གསུངས་པ་བདེ་ཆེན་གྱི་ཡེ་ཤེས། ཨ་ནི་ཟག་མེད་ཡེ་ཤེས་ཡེ་ཤེས་ཐུགས་སུ་ལ་ད་དེའི་ངོ་བོ་ལ་ཕར་སྟེར་ཐུབ་ཡ་གཅིག་ཨོཾ་ཨཱཿཧཱུྃ་གསུམ་དེ། ད་འདི་བསམ་བཏང་དགོས་ད། ཨ་ནི་ཡང་པ་རུ་པ་རུ་ལ་ཡང་ང་ཚོ་དེ་ཡོད་རེད། དཔེ་ཆ་དེ་འདྲ་ཁག་ཅིག་ལ་ཡང་སེམས་ནང་ནས་ཅིག་ཏོག་ཙམ་ཅིག་སྐྱིད་ལོ་མི་རྒྱུ་བྱེད་ཉིན་གསུམ་རེད། ཚ་བི་ཚ་བི་རེ་ཏོག་ཙམ་བྱས་ནས་ལས་དེ་ཞུ་དུས་དུ་ཡོང་ནང་དྲན་ཡོད་སོང་། ནང་ལ་ཡར་འགྲོ་དུས་དུ་དགོངས་པ་མར་དྲན་ཡོད་སོང་རེད། ད་དེ་ཕར་ཅིག་དུ་ཐུགས་དམ་དེ་འདྲ་ཞུས་ཅིག་བྱེད་དུས་དུ་ཆོས་སྐྱོང་སྲུང་མ་ཅིག་བྱེད་ཀྱི་དོན་དུ་ཡུལ་ལ་སྐྱེ་ལས་ཅིག་བྱས་ཤག་དོན་དུ་སོ་དེ་འདྲའི་ཏོག་ཙམ་ཕལ་ཆེར་ད་ཡང་ཅིག་ན་ན་ཚ་ན་ཨ་རོ་ཨོ་རོ་ཡོད་ཚད་ལོ་གང་དུ་ཡུལ་ལ་སྐྱེ་ལས་ཡིན་ཟེར་ནས་ཡང་དེ་ག་འདྲ་ཡིན་ན་ཡང་དེ་ལོག་རྟོག་མི་འགྲོ་སྒྲོ་འདོགས་ཡིན་གྱི་རེད། ང་ཚོ་གི་དྲང་ངེས་ལེགས་བཤད་མི་ནི་སྒྲོ་འདོགས་ད་བྱེ་བྲག་ཏུ་བཀར་བ་ཟེར་ན་བཀའ་བརྒྱུད་ཀྱི་དེ་ཚོ་པ་བཞག་ཡིན་གྱི་མ་རེད། ཁྱོན་ནས་ཡོད་མ་རེད་ཟེར་ན་ཏག་ཏག་དེ་གི་མ་རེད། ད་ཡོད་ཡོད་རེད། རྐྱེན་ངན་བྱེད་སྲིད་པ་རེད། ད་དེ་ཚོ་ཡིན་ནི་ལས་ད་ལྟའི་དུས་སུ་བསམ་བཏང་བཞག་ན། ཨ་ནི་ཡུལ་ལ་སྐྱེ་ལས་དེ་ཁོ་ར་ཆེད་མངགས་ཚོས་དཔེར་ན་དཔེར་ཆ་བསམ་ན་ང་སྐྱེ་སར་དེ་ཡི་མལ་གྲོ་གུང་དཀར་ད་ལྟ་རྫོང་ཡོད་དེ་རེད། ངའི་སྐྱེ་ལ་དེ་ནམ་རྒྱུན་རྡོ་རྗེ་ལེགས་པ་རེད། ད་རྡོ་རྗེ་ལེགས་པ་བློ་གསལ་གླིང་གི་སྲུང་མ་རེད་བ། འབྲི་གུང་གི་སྲུང་མ་རེད། ད་རྡོ་རྗེ་ལེགས་པས་གཅིག་གནོད་ཀྱི་འདུག་རྡོ་རྗེ་ལེགས་པས་གཅིག་བྱེད་ཀྱི་འདུག་སོང་རྡོ་རྗེ་ལེགས་པ་ཁོ་རང་དེ་བསམ་ད། ད་རེས་རྡོ་རྗེ་ལེགས་པ་ཆེད་མངགས་རྐང་བཙུགས་ནས་རྡོ་རྗེ་ལེགས་པ་བསམ་ད། དེ་ཉིན་གྱི་དེ་ཁ་ཐུག་དེ་རྡོ་རྗེ་ལེགས་པ་ཡོད་སོང་བསམ། ཨ་ནི་ཨོཾ་ཨཱཿཧཱུྃ་དང་པོ་དེ་ལ་འདོད་དོ་རྡོ་རྗེ་ལེགས་པའི་ལུས་ཀྱི་སྒྲིབ་པ། ལུས་ཀྱི་ཐོག་ནས་བསགས་ཤོག་གི་གཅིག་དེ་གའི་གང་ག་བྱས། ཨ་ནི་ངག་གི་སྒྲིབ་པ་ཡིད་ཀྱི་སྒྲིབ་པ། རྐང་བཙུགས་ནས་ཉི་མ་བདུན་ཚིགས་བསམ་གཏོང་ད། འཇམ་ཏིང་ངེ་རྒྱུག་རེད། འཇམ་ཏིང་ངེ་ད་དེ་ཡ་མཚན་ཞེ་པོ་ཅིག་ད། བྱས་ཙང་ང་ཚོ་དགེ་ལུགས་ཀྱི་བླ་མ་མང་པོ་གཅིག་གི་མཛད་པ་རྣམ་ཐར་མཐར་ཕྱིན་པོ་སྐུ་ཚེ་རིང་པོ། ཨ་མོ་ཧ་ལས་པ་ལྟ་བུ་དེ་རེད། ཨ་ནི་གཅིག་གི་མཛད་པ་རྣམ་ཐར་བསྐྱངས་བསྡད་པའི་ཁ་ཐུག་ལས་བྱེད་ཐོག་གནས་ཚུལ་འདྲ་གཅིག་གི་ཁྱོན་ནས་མ་ལྷག་ཉེ། ཉུང་ཉུང་ཚ་ཚ་འདྲ་ད་དེ་རིང་གི་ཚེ་སོ་བྱས་ནས་རྙོག་དྲ་དེ་འདྲ་དྲི་ཐག་ཁྱོན་ནས་མ་ཤོར་བ་བྱས་བྱས་སྤུས་དག་པོ་བྱས་འགྲོ་ཐུབ་ཡ་ད་འདི་ཚོ་བཀའ་དྲིན་རེད་པ། དེ་ཚོ་བསམ་བློ་མང་པོ་བཏང་ཤོད་དུས། དོན་དག་ཆེན་པོ་དེ་འདྲ་སྒྲུབ་དགོས་བསམ་འདྲ་ཡིན་ནས་ད་དོ་བསམ་དོན་ད་དཔེར་ན་ང་ཚོ་དཔེ་ཆ་འདྲ་ཁག་ཆེ་དེ་འདྲ་ཡོང་བསྡད་ཀྱི་འདུག་ང་ཚོ་ཉི་མ་གཅིག་དང་ཉི་མའི་སྒང་ལ་ད་ཁྱོད་རང་ཕ་ཡུལ་ལ་ལོག་ན་མ་གཏོགས་ཏག་ཏག་ཁྱོད་སྡོད་ས་མ་རེད། ཁྱོད་རང་སྲུང་མ་ཁོང་བསྡད་ཤག་སྲུང་མས་ཁྱོན་ནས་ཁུ་མདོག་རེ་བྱེད་བློས་རེ་ཁྱོན་ནས་མ་བཏང་བ་བྱས་བྱས་ད་ཁྱོད་མར་ལོག་ཕྱིན་ན་དགའ་ས་རེད། དེ་མ་སྡོད་གྲྭ་ས་ལ་མ་སྡོད་ཕྱིར་གྲྭ་ས་ལ་བསྡད་ནས་ཨའུ་ཁྱོད་ཏག་ཏག་སྡོད་ས་མ་རེད། དེ་ལས་མར་ཕ་ཡུལ་ལོག་ཕྱིན་ན་ཡག་ས་རེད་བསམ་ནས་དེ་འདྲས་ཡོང་བསྡད་ཀྱི་ཡོད་རེད་པ། ད་ང་ཚོ་མར་ལོག་མ་རེད། མི་གི་སྲུང་མ་ཡར་ལེན་ཤག་སྲུང་མ་ཡར་ལེན་ཨ་ནི་ཆེད་མངགས་རྐང་བཙུགས་ནས་ཉི་མ་དྲུག་བདུན་ཞིག་ཁོ་རང་དམིགས་བཅས་སྒོམ་ད། དམིགས་བཅས་བཏང་བྱས་ད་དཔེ་བརྒྱ་ཆ་100་ཐམ་པ་སེམས་ཀྱི་གཏིང་རང་ནས་ད་ཁོ་རང་ལ་བསམ་བློ་བཏང་བྱས་སྒོམ་ད། གང་ཟག་ཅིག་ནས་ལྷོབ་ཤེས་ཀྱི་གནོད་པ་སྐྱེལ་རྒྱུ་ཕར་བཞག་ནས་ལྷ་རོགས་མི་རོགས་ཕྱིན་ཆ་ད་ཡང་དོ་ཏོག་ཙམ་ཅིག་དགོན་པ་ནང་དུ་ཁྲ་གི་ཁྲ་གི་དེ་འདྲ་བྱུང་བྱས་ད་མི་སྐྱེས་བུ་དམ་པ་སངས་མི་སྐྱེས་བུ་འདྲ་ཁྲ་གི་ཁྲ་གི་དེ་འདྲ་བྱུང་བྱས། ཁ་སང་ཉིན་དུ་དཔེ་སློབ་གཉེར་དཔེ་མི་སྲིད་སྤུས་དག་པོ་ཡོད་རེད། ཆོས་རེད་དཔེ་ཚོགས་ཆེན་པོ་ཡོད་རེད། དུས་ཚོད་རིང་པོ་ཡོད་རེད། ཉི་མ་སེ་ར་བྱེས་ཀྱི་དགེ་བསྐོས་ཀྱི་མི་གི་མ་ལྷ་ས་ལ་ཡར་ཅིག་སྡེ་པ་གཞུང་ཚོགས་འཚོགས་བསྡད་པའི་སྐབས་ལ་སེ་ར་བྱེས་ཀྱི་དགེ་བསྐོས་ཀྱི་སེ་ར་བྱེས་ཀྱི་ཆོས་རའི་ཁྱད་ཆོས་དེ་གའི་མ་བཤད་འདི་ཐོག་ཛ་དྲག་ཞེ་པོ་ཞིག་ཟེར་བ། མེད་དུ་མ་སོང་ན་ནི་དང་པོ་འབར་དཀའ་བ། བར་དུ་ནི་འཕེལ་བྱེད་པ། ཐ་མ་གསོད་དཀའ་བ། དེ་འདྲ་བྱོས། དང་པོ་དེ་གའི་རྒྱབ་འགྲོ་དེ་ལག་པ་ཤ་སྟག་ལ་མ་བསྡེབས་ཉེས་སུ་ཐག་ཐག་སི་ཉེར་ཞིག་མ་གཏོགས་ད་གཞུག་གུ་དེ་གཅིག་ཕེབས། ད་གཞུག་གུ་ནམ་ཅིག་དེ་ནས་དེ་ནས་ན་ཐག་ཐག་ཐག་སྟན་ནས། དེ་ནས་ཁྱོད་ནི་ཧ་ལམ་ད་དེ་ནས་སང་ཉིན་ནི་ཉི་མ་གཉིས་སུ་ཆོས་ར་གྲོལ་ཉེན་མེད་པ་འདྲ་སང་སང་། ད་དེ་འདྲའི་གི་ཤུགས་ཆེན་པོ་ཡོད་ཤེས་ཆེ། འོ་ད་དེ་འདྲའི་གི་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དེ་བུ་གུ་དུ་ཡང་དུ་བ་མ་ནང་དུ་ཁྲ་གི་ཁྲ་གི་དེ་འདྲ་བལྟས་བྱུང་། ཡང་དཔེ་ཆ་ཁ་ཤས་ཅིག་རྐྱེན་ཆག་འགྲོ་ཡག་སོང་རེད། ད་དེ་འདྲ་ཡོད་ནི་ལ་དོ་ཚོ་གང་གི་སྡོད་ཚུལ་ནས། བསྟན་པ་སྤྱི་དགོས་ཀྱི་རེད། སོ་སོ་སྒེར་གྱི་རེད། ད་ག་རེ་ཡིན་ནི་ལས་ད་དེ་ནས་འདི་ཚོ་བསམ་བློ་བཏང་བྱས་ད་ཅིག་སྐྱོ་ད། ད་ཤུགས་ཞེ་པོ་ཅིག་ད། ད་དེ་ལན་མ་གསུམ་རེད། གསང་བ་འདུས་པ་ནང་ལ་ཡིན་ནའི་ཡིན་གཅིག་མིན་གཅིག་གི་ལེ་མ་བདུན་བྱེད་དགོས་ཡོད་ཟེར། ལེ་མ་བདུན། ད་ལེ་མ་བདུན་དེ་ང་ཚོ་དེར་ལྟ། ང་ཚོ་དགེ་སློང་གཅིག་ལ་ཆ་མཚོན་པ་ཡིན་ན་ནི། ཚུལ་ཁྲིམས་དེ་རྣམ་པར་དག་པ་སྤུས་དག་པོ་ཞེ་པོ་ཅིག་དགོས་བསྡད་ཀྱི་ཡོད་རེད་པ། ཚུལ་ཁྲིམས་དེ་ཚུར་བརྩིས་འདུག་དང་ང་ཚོ་དགེ་སློང་ལ་ཡང་ག་རེ་ཟེར་འདུག་ལུས་ངག་གི་སྤོང་བ་བདུན་ཟེར་རེད་པ། ལུས་ངག་གི་སྤོང་བ་བདུན། ལུས་ཀྱི་སྤོང་བ་གསུམ་རེད་པ། ངག་གི་སྤོང་བ་བཞི་བྱས་བྱས་ལུས་ངག་གི་སྤོང་བ་བདུན་པོ་དེ་རེད། ལུས་ངག་གི་སྤོང་བདུན་འཁོར་བཅས་སོ་ཐར་སྤོང་བདུན་འཁོར་བཅས་ཟེར་དུས་ང་ཚོ་དགེ་སློང་སྡོམ་པ་ལ་དེ་ཟེར་གྱི་རེད་པ། ད་ཨོཾ་ཨཱཿཧཱུྃ་གསུམ་རེ་རེ་མ་བྱོན་དུས་ད་སོ་ཐར་སྤོང་བདུན་འཁོར་བཅས་ཀྱི་ནང་ནས་དེ་རེ་རེ། ཨ་ནི་བསགས་ཤོག་གི་དེ་འདྲ་དེ་གི་རྐང་པ་གཙང་མ་ཡག་པ་ཐག་ཁྲུག་གི་སོང་ས། ད་ང་ཚོ་ད་ལྟ་ག་རེ་ཟེར་ལ་ཡིན་དུས་ད། ང་ཚོ་ཚེས་པ་15་དང་ན་ང་དང་དེ་འདྲའི་ཁ་ཐུག་ལ་ཡ་གསོ་སྦྱོང་ལ་ཐེངས་མ་རེ་རེ་འགྲོ་བསྡད་ཀྱི་ཡོད་རེད། རེད་དེ་སྙིང་ཁུང་རུས་པ་རང་གི་གཏིང་ནས་འགྱོད་པ་བྱས་བྱས་དགོང་དག་ཐུག་དེ་སང་བསམ་བློ་བཏང་བྱས། ད་ཡ་གཅིག་སྐྱོ་བ་བྱས་པས་ཕྱི་ཆོས་སྐྱོ་དེ་དཔེ་ཞིག་མ་ཉེས་ས་རེད། ཨ་ནི་སུས་བཤགས་གནང་དུས་ལ་དགོང་དག་ཉལ་ཁ་ལ་མ་ཁ་ཐུག་ལ་ལྟུང་བཤགས་ཚར་གཉིས་ཚར་གསུམ་དུ་སྐྱོ་དེ་ཡོད་དེ་སེམས་ཀྱི་གཏིང་མ་ནས་མ་ཉེས་སུ་གཏོང་། ད་འདི་སྡིག་པ་ཅིག་བཙན་ཐབས་སུ་འཚང་རྒྱ་བ་སོང་ན་འདི་ཚོ་ཁོ་ར་དཔེ་ནང་ཆོས་ནང་ལ་མར་བཏབ་བཞག་བྱས། ནང་ཆོས་ནང་ལ་མར་བྱས་བྱས་ཨ་ནི་ཁོ་བདུད་རྩི་ངོ་བོར་རྟོགས་པ་བྱས་བྱས་པ་ཕྱིན་བཞག་ན་ནི་སངས་དྲག་འགྲོ་ཡ་ཅིག་ད་ཧ་ལས་པ་ལྟ་བུ་བྱུང་འདི་གི་རེད་པ། དེ་སང་ཡིན་གཅིག་མིན་གཅིག་གི་ལེ་མ་བདུན་བྱེད་དགོས་རེད་ད། དགེ་སློང་གཅིག་ངོས་ནས་ཆ་མཚོན་ན་ལེ་མ་བདུན། ད་ལུས་ངག་གི་སྤོང་བ་བདུན་པོ་དེ་ཕར་བསམ་བློ་བཏང་བྱས་ད་དེ་ག་དེ་ཕར་བསམ་བཏང་བྱས་དེ་ཚུལ་ཁྲིམས་གཙང་མ་ཡོང་ཐབས་ཤེས་ལ་ཡ། ད་དེ་ག་ནས་ཕར་བསམ་བློ་བཏང་བྱས་ཨ་ནི་དང་པོ་དེ་དེ་ཕར་གཙང་མ་ཡག་པོ་དག་སོང་། དེ་ནས་གཉིས་པ་དེ་དེ་དག་སོང་། གསུམ་པ་དེ་དག་སོང་ས། ད་དཔེ་ཆ་མི་ཤེས་པ་དེ་འདྲ་ཡིན་ན་དེ་འདྲའི་གི་མི་ཤེས་པ་དེ་འདྲའི་དུས་འཁོར་དུ་གཟུགས་ཀྱི་རྣམ་པ་ལ་མར་བསམ་བཏང་། དཔེ་ཆ་མི་ཤེས་པ་དེ་འདྲ་དཔེར་ན་ཟིན་མ་ཐུབ་པ་དེ་འདྲ་དཔེ་ཁ་ཤས་དེ་འདྲ་འདུག་ག་ཁ་ཤས་ཟིན་ཡག་ཡག་པོ་ཞེ་པོ་ཅིག་རྩོད་ཡག་པོ་ཞུ་ན་ཞེ་པོ་ཅིག་མེད་དུ་ཡོད་ས་རེད། ཁ་ཤས་ཡང་རྩོད་ཡག་ཡག་པོ་ཞེ་པོ་ཅིག་ཡང་ཟིན་ཡག་སྐྱོ་པོ་ཞེ་པོ་ཅིག་ཡོད་དུ་ཡོད་རེད། ད་ཁ་ཤས་ཟིན་ཡག་ཡག་པོ་ཅིག་རྟགས་གསལ་དཔེ་ཞེ་པོ་གཏོང་སྐྱིད་པོ་ཞེ་པོ་ཅིག་ཡང་གོ་བ་ཁྱོན་ནས་མེད་རྒྱུ་ཅིག་དངོས་གནས་རྡོག་རྡོག་ཅིག་དཔེ་ཆ་ཕར་ཁ་ཐུབ་ཅིག་ད་ཅིག་ལབ་ད་སུ་ད་ཁྱོན་ནས་ནོར་ཉན་པ་ཚིག་ཅིག་ལབ་ཡ་མེད་རྒྱུ་འདྲ་རེད། མི་འཇིགས་གོ་ལོ་རྐྱང་རྐྱང་ལབ་བསྡད་མཁན་རེད། ད་དངོས་གནས་དཔེ་ཐོས་བསམ་སྒོམ་གསུམ་གོ་ཡ་ནས་ད་དེ་འདི་འདྲ་བསམ་འདུག་ད་བར་དུ་གཅོད་པ་ཐམས་ཅད་ལོ་གང་ག་ནང་ཆོས་ནང་དུ་མར་ཐིམ་སོང་ས། ད་འདི་ད་ལྟ་ང་ཚོ་འདི་ནང་ཆོས་ཀྱི་ཐོག་དེ་ནང་ཆོས་ལ་བྱས། ད་དུང་མི་སྒེར་ང་ཚོ་གཏོར་མའི་ཁ་ཐུག་དེ་ལེན་དུས་ད་གཏོར་མ་ལ་ཕར་ཐིམ་སོང་ས་ད། ད་ནང་ཆོས་ཀྱི་ནང་ལ་ཐིམ་པ་ཡིན་ན་དེ་ནང་ཆོས་དེ་གཏོང་ནུས་ཡག་ཁོ་རང་ཁྱོན་ནས་ཡོད་མ་རེད། ནང་ཆོས་དེ་ཇོ་བོ་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་ཐམས་ཅད་ལོ་གང་ག་ད་དེ་ནས་དེ་ཐིམ་སོང་ད་དེ་འདྲ་ཅིག་བྱས་མ་ད། མི་སྒེར་ནང་ལ་ཐིམ་པ་ད་དུས་མཉམ་གྱི་ཨ་ནི་ཁོ་པའི་བདུད་རྩི་ངོ་བོ་ལ་ཕར་གྱུར་ཅིག་བྱས་ཡལ་འགྲོ་ཡག་སོང་རེད། ད་དེ་རིང་ཁ་སང་ང་ཚོ་གཉིས་དེ་རེད་ལྟ་འདུག་བ། གཅིག་དེ་གཅིག་ཚུར་འདྲེས་ཡོང་དུས་ད་ཨ་ནི་ཁོ་པའི་ཐུག་པ་ཙམ་གྱིས་ཡང་ཁོ་ངོ་བོ་པའི་འགྱུར་འགྲོ་ཡག་སོང་རེད། འོ་དེ་འདྲའི་གི་སོ་ཞིག་ཕར་བཟོས་བྱས་དེ་འགྲོ་རྒྱུ་རེད། ད་དེ་ག་དུས་དེ་ཨོཾ་ཨཱཿཧཱུྃ་ཟེར། ད་ང་ཚོ་ནམ་རྒྱུན་ཚོགས་ལ་སླེབས་དུས་དུས་ད་མི་ང་ཚོས་སྡོམ་པ་རྒྱང་ཐག་རིང་ཐུང་ལ་གཏང་དགོས་ཕྱིན་ནས་བྱེད་ཡག་ཅིག་ཡོད་མ་རེད་པ། ཕྱི་མོ་གི་མགྱོགས་པོ་སྐྱོར་ནི་མགྱོགས་པོ་སྐྱོར་རྒྱུ་རེད། ཕྱི་མོ་གི་དལ་པོར་སྐྱོར་ནི་དལ་པོ་བྱེད། ད་དེའི་སྡོམ་པ་དལ་ལོས་རེད་ཅེས་དེ་ཕྱི་མོ་གི་ལག་པ་ཞིག་ཐག་ཆོད་ཅིག་འགྲོ་གི་རེད་མ་གཏོགས་ང་ཚོ་སྐད་ཕྱིན་བྱེད་ཡག་ཅིག་ཡོད་མ་རེད་པ། ད་དེའི་ལད་ཟློས་ཆེད་ཅིག་སྐྱོར་ཅིག་འགྲོ་རྒྱུ་རེད་པ། ད་ཤག་ནང་ལ་ཡིན་ནི་དེ་ཨོཾ་ཨཱཿཧཱུྃ་ཟེར་དེ་ག་ལེ་ག་ལེ་མར་སྐྱོར་བཞག་ན། ཨོཾ་ཨཱཿཧཱུྃ་ཟེར་ནས་ཅིག་སྐྱོར་ཡང་དེ་བསྡད། ཡང་ཨོཾ་ཨཱཿཧཱུྃ་ཟེར་ནས་ཅིག་སྐྱོར་ཡང་དེ་བསྡད། ཡང་ཨོཾ་ཨཱཿཧཱུྃ་ཟེར་ནས་ཅིག་སྐྱོར་ཅིག་བསྡད། ད་བདུན་ཟེར་བྱེད་དུས་ཡག་པོ་ཞིག་འདུག་ད་འདི་འཇིགས་བྱེད་ཀྱི་ཐོག་ལ་ཡང་བདུན་བྱེད་དགོས་ཡོད་ཞེས་ནས་རྒྱུད་རང་ནང་ལ་གསལ་པོ་ཞིག་ཡོད། ད་ཡིན་ནའི་ཀུན་མཁྱེན་རིན་པོ་ཆེ་ད་ཨ་ཁུ་ཤེས་རབ་རྒྱ་མཚོ་ཡིན་གཅིག་མིན་གཅིག་གི་རྒྱུད་བྱེད་དགོས་བདུན། གསང་བ་འདུས་པའི་ཁ་ཐུག་བདུན་ཡིན་ཞེས་ནས་རྒྱུད་ཁོ་རང་ནང་ལ་ཡོད་རེད། གསང་མཛོད་ཀྱི་ཁོ་རང་ནང་ལ་ཡོད་རེད། ཡིན་གཅིག་མིན་གཅིག་གི་ལེ་མ་བདུན་སྐྱོར་དགོས་ཡོད། ཨོཾ་ཨཱཿཧཱུྃ་ཟེར། ད་འདི་གེགས་དེ་མང་པོ་ཞེ་པོ་ཅིག་གསུངས་པ་དང་བར་ཆད་མང་པོ་ཞེ་པོ་ཅིག་གསུངས་པ་རེད། དཔེར་ན་ང་ཚོས་འདི་བྱས་པ་རེད་བ། ཡོན་ཆབ་ཅིག་ཕུལ་བྱས་ང་ཚོ་མཚམས་མཚམས་མཚམས་ལ་དེ་འདྲ་བྱེད་ཀྱི་འདུག་མཚམས་མཚམས་ང་ཚོ་དུ་བ་དེ་ཞུ་དུས་ད་ད་རང་ཞུ་བའི་ཡོན་ཆབ་དེ་ཁ་གསོ་རེ་རྒྱབ། ད་ད་རང་སྤུས་དག་ཆ་རྩིས་རྒྱབ་རེད། ཁ་བ་དེ་ཕར་ཁ་རྒྱབ། ད་དུས་དུ་བ་སེམས་དཔེ་སྐྱིད་ན་ཕར་ཆུ་ནང་བཞིན་ཕྱིན་ནས་གཡོ་ནས། ཅིག་ནམ་རྒྱུན་དེ་འདྲའི་ཁྱོན་ནས་དྲན་གྱི་ཡོད་མ་རེད། ད་ནང་ལ་ཅིག་ལོག་ཤོག་མི་འགྲོ་སོང་སོང་སོང་རེད། ཡང་ད་ལྟ་དེ་རིང་ནང་ཞེ་པོ་ཅིག་དྲན་བྱུང་འདུག་ད་ར་ཞིག་མེད་འགྲོ། ཨ་མ་ར་ཞིག་བསྡད་བྱུང་། ད་ཨ་མ་ན་ཡག་གི་ཅིག་ཡིན་ན་ག་ནས་ད་ཞེ་པོ་ཅིག་དྲན་བྱུང་། ང་དེ་རིང་ཐོབ་རྒྱག་ག་ཅིག་དཔེ་འདུག་ཡ། ན་ཚ་ར་ཞེ་པོ་བཏང་དགོས་འདུག་ཨ་མ་ཅིག་ཐང་ཐང་ར་ཞིག་བསྡད་ཡོད་ན་མེད་ན། ཡང་དེ་མེད་ན་ཅིག་ག་བ་ཅིག་ལ་མེད་ན་བརྒྱབ་ནས། ང་ཞིག་ཡོད་ས་ཞིག་ད་ང་ཨ་ལེ་ཅིག་གས་མེད། ད་ཨ་ལེ་ཅིག་དྲི་ཙིར་ཕྱིན་འཚམས་འདྲིར་ཕྱིན་མ་གཏོགས་གས་མེད་ས་ཞིག་ཨ་ནི་སེམས་དཔེ་གཡོ་འདྲ་ཞིག་འོ་དེ་ག་སུ་ད་ད་གིན་ཡི་ཡིན་ཆད་ཁུ་ཐུག་དེ་ང་ཚོ་ནང་ཆོས་དེ་ཕུལ་སྟངས་དེ་ཡག་པོ་མ་བྱུང་དུས་ཆུ་ལྟར་གཡོ་བའི་གདོན་ས་དེ་ཞུགས་པ་རེད་ཤག་རེད། ང་ཚོ་ཕྱོགས་མཐུན་ཡོད་པ་འདུག་ག་ན་ནི་ཡ། ཟས་སུ་ཤ་ཟ་བ་དང་ཟས་སུ་ཁྲག་འཐུང་བ་དང་ཟས་སུ་མེ་ཏོག་ཟ་བ་དང་ཟས་སུ་འབྲས་བུ་ཟ་བ་དང་། ད་ཕྱོགས་མཐུན་འོ་དེ་གའི་གང་ཆ་ཚང་གདོན་རེད། ད་དེ་གའི་དེ་ནང་ལ་ཞུགས་དགོས་རེད། དེ་གའི་ཞུགས་དུས་དུས་ཨ་ནི་ང་ཚོ་ཡག་པོ་ཞིག་ཁྱོན་ནས་ཡོང་རོགས་བྱེད། དང་པོ་མཆོད་པ་དེ་ཚོ་ནང་མཆོད་ཚོ་མར་ཕུལ་དུས་དུས་མཚམས་པ་ཅིག་ནང་མཆོད་ཕུལ་དུས་དུས་ཡག་པོ་མ་བྱུང་དུས་ཨ་ནི་ཡི་གེ་ཚང་ནང་ལ་དཔེ་དེ་རྣམ་རྟོག་དཔེ་ཁྱོན་ནས་སེམས་ཆུ་ནང་བཞིན་ལ་སྐྱོ་ནས་ད་དེ་རྗེ་རིན་པོ་ཆེ་གི་ཡོད་རེད། དེ་སྐྱོན་རེད། ཁ་ཤས་ནམ་རྒྱུན་ཞེ་པོ་ཅིག་མ་ཞུ་ནས་མཚམས་ལ་བསྡད་ཞེ་པོ་འདུག་གྲོད་ཁོག་ཆེར་འགྲོ་ནས་ཤོར། སྐྱབས་རྗེ་ས་ཐམ་ཤི། ད་ལྟ་ཟེར་ནས་ད་ལྟ་ལྟོ་བ་ད་ཁྱད་མཚར་ཞེ་པོ་ཅིག་སུ་སུ་ཡིན་པ་དེ་འདྲའི་སེམས་ནི་ནམ་ངོས་སུ་སོང་སོང་རེད། ནི་གས་ཡོད་མ་ག་སྐད་ཅིག་ཡོད་མ་རེད། ནམ་རྒྱུན་མཚམས་ལ་མ་བསྡད་བྱས་བསྡད་ཤི་དུས་དུ་ཞོགས་པ་ཡང་སྔ་པོར་གཉིད་སད་ཀྱི་ཡོད་རེད། ཉི་མའི་གུང་ལ་གཉིད་ཉལ་གི་ཡོད་མ་རེད། མཚམས་བསྡད་ནས་ཅེས་ཞོགས་པ་གཉིད་སད་རོགས་བྱེད་ཀྱི་ཡོད་མ་རེད། ཉིན་གུང་ལ་གཉིད་ཅིག་མ་ཉལ་ན་ཨང་བསྟན་གྱི་ཡོད་མ་རེད། སེམས་ཐག་ཁོ་མོ་དོ་རེད། ཨོ་ད་དེ་ཚོ་སྤྲད་ཡོད་ཚོད་དུ་ཁོ་ནང་ཆོས་དེ་ཡག་པོ་མ་བྱུང་ས། ད་ཡིན་མ་རྩིག་པ་འདི་མ་སོང་ནས་མི་གི་འོག་རྩིག་པ་དེ་ག་ཡག་པོ་མ་བྱུང་བར་བ་ཡིན་ནས་མ་འགྲིག་ཆེ་ད། ད་འདི་ཞེ་པོ་ཡོད་གསུངས་པ་དང་ནང་ཆོས་དེ་སྤུས་དག་པོ་ཞེ་པོ་བྱུང་ན། ཨ་ནི་བླ་མ་ཁོ་རང་དཔེ་ཅིག་ད་ཅིག་སྐུ་གསུང་དབང་ཐང་རྒྱས་ཡག་ད་སྐུ་ཚེ་རིང་པོ་ཡོང་ཡག་ད། སྟོབས་འབྱོར་ལོངས་སྤྱོད་ཕུན་སུམ་ཚོགས་པོ་ཡོང་ཡག་ད། ཨ་ནི་ཁ་ཤས་ལ་ཡང་ང་ཚོ་གྲྭ་པའི་དཀྱིལ་ལ་དེ་འདྲ་འདུག་ག་ཁ་ཤས་ཁོ་གཉིས་གཉིས་ན་བ་གཅིག་པ་གཅིག་རྐྱང་དེ་ཁོ་སྨན་གཅིག་གིས་ཞེ་པོ་ཅིག་ཕན་འགྲོ་གི་འདུག་ད་ཁོ་སྨན་སེམས་ཐག་ཏོ། འོ་དེ་བཅོས་སུ་ལ་ཁོ་བཅུད་ལེན། ཁོ་གཅིག་ལ་བཅུད་ཞེ་པོ་ཅིག་སླེབས་འགྲོ་གི་ཡོད་ད། ད་གཅིག་ལ་ག་ཚོད་དཔེ་ཁོ་མ་འཇོག་གཅིག་གིས་དཔེ་ཕོ་སང་འདྲ་བཏང་ཤག་རེད། ད་ཁོ་མ་འཇོག་བཅུད་ཟེར་དེ་ཨ་ཁུ་དེ་གུ་ཡོད་མ་རེད། འོ་དེ་བཅུད་ལེན་བཅུད་ལེན་དངོས་གྲུབ་ཟེར་དེ་མེད་པའི་རྟགས་དེ་གི་ཡོད་རེད། ད་དེ་ནང་ཆོས་དེ་དཔེ་མི་སྲིད་གལ་ཆེན་པོ། ད་དེ་འདྲའི་ང་ཚོ་ཕྱོགས་གཏོགས་ཡོད་ད། ཕྱོགས་གཏོགས་ཡོད། ད་དེ་ནས་ནི་སྡུག་ཤོས་ནང་གི་རྗེ་རིན་པོ་ཆེ་གིས་ང་ཚོ་གཅིག་སློབ་གཉེར་རྒྱག་མཁན་ཅིག་དེ་དེ་ནས་ནི་སྒོམ་རྒྱག་མཁན་ཅིག་ལ་ཡ། སྡུག་ཤོས་ནང་གི་སྡུག་ཤོས་དེ་ཆུ་གཏེར་ཡོད་པའི་དོན་དེ་རེད། རྣམ་རྟོག་དཔེ་རྒྱ་སྐྱེད་ཅིག་ཁ་ཕྱོགས་མ་ཕྱོགས་དྲན་གྱི་སྡོད་ཡ་དེ། མ་ཕྱོགས་དྲན་གྱི་སྡོད་ཡ་ནམ་རྒྱུན་ཁྱོན་ནས་མ་དྲན་པ་དེ་རེད་ད་དྲན་སྡོད་ཡ་ཟེར་རེད། ནམ་རྒྱུན་ཅིག་ད་གྲྭ་པ་བྱས་ནས་ཅིག་ད་ནི་བུ་ད་དེ་སྤུན་ཀྱག་དེ་དྲན་མྱོང་ཁྱོན་ནས་ཡོད་མ་རེད་དེ། མཚམས་ལ་སྡོད་པའི་ཉིན་ཀ་དེ་ཡ་དེ་དྲན་ཡོད་གསུངས་རེད། སློབ་གྲྭ་ནས་བཏང་སོང་དུ་ག་རེ་ལས་དེ་ན་སོང་སོང་། རྣམ་རྟོག་ས་ཁུ་སྡུག་ཅག་ཞེ་པོ་ཅིག་ད་ཁོ་ཡོད་ནས། ཁོ་ཆུ་གཏེར་ཡོད་པའི་དོན་དེ་ག་རེ་ཟེར་སོང་དུ་ད་ནི་ཁོ་ཡོན་མཆོད་དེ་བཏུང་ཡག་རག་རེད་པ། ཡོན་མཆོད་ཀྱི་བཅུད་དེ་ཁོ་རས་རྔམ་ཡག་རག་རེད་པ། རྔམ་ཚར་དུས་དུ་ཡོན་མཆོད་ཕུལ་མཁན་གྱི་བདག་པོ་དེ་ལ་ཁོས་གནོད་སྐྱེལ་དེ། ལྡོག་ཕྱོགས་ཁ་ཐུག་ལ་བྱས་ནས་ནི་གདོན་ཟེར་དེ་རེད། གདོན་ག་རེ་འོང་ཆོག་གི་བརྡ་ཞིག་རྒྱག་ཡོད་ཟེར་བ། རེངས་པར་བྱེད་པ་རྨོངས་པར་བྱེད་པ་ཟེར་བརྡ་ཞིག་རྒྱག་ལྡོག་ཕྱོགས་ལ་དེ་བཤད་རེད། ད་རེས་དེ་ག་རེ་འོང་ཆོག་གི་བརྡ་རེད་ཟེར་གྱི་ཡོད་མ་རེད། ང་ཚོ་ནང་ཆོས་དེ་ཡག་པོ་མ་བྱུང་ན་ཆུ་གཏེར་ཡོད་པའི་གདོན་ཞུགས་ཀྱི་རེད་ཟེར་ནས་འོ་ད་དེ་རེད། ད་སྡུག་ཤོས་བ་དེ་རེད། ཨེ་ཡོད་ལྟ་བ་ཞིག་བསྡད་ཡོད་ནས་ལ་བསམ་བློ་དཔེ་འཁྲུག་བྱས་བསྡད་ཤེས་ན། ཨེ་དེ་འདྲ་ནས་འཁྲུག་ཤིང་འཇོག་དེ་རྟེན་གང་ཟག་མ་སྐྱིད་པ་ཆགས་ཡག་གི་ཐོག་ལ་ཡ་འཁྲུག་སྙིགས་སོར་ཞིག་མེད་རོགས་བྱས་ན་འོ་ཟེར་ཏེ། གང་ཟག་གང་ཟག་ནས་འཁྲུག་བྱས་མ་སྐྱིད་པ་ཆགས་གང་དུ་དགོན་པ་ལ་སྡོད་དགོས་ཡིན་མ་ཡིན་བསམ་སོང་ཆ་དེ་ནས་དཔེ་བསགས་རེད་པ། འོ་དེ་ངས་དེ་གི་ས་ཚེ་བི་ཚེ་བི་ས་རེད་པ། ཨ་ནི་མཚམས་པ་ཁ་ཅིག་ཡར་འཛུལ་དུས་ཐང་ཐང་སིལ་སིལ་རེད་དེ། མར་ཐོན་དུས་ད་སྐད་ཆ་ཆུ་ཐོག་ཅི་འདྲ་ཡོད་རེད། དེ་ཐུག་ས་རེད། ནང་ཆོས་དེ་ཡག་པོ་མ་བྱུང་ན། ད་དེ་རྗེ་རིན་པོ་ཆེ་སྡུག་ཤོས་ནང་སྡུག་ཤོས་དེ་ཆུ་གཏེར་ཡོད་པའི་དོན་དེ་ཡིན་གསུངས་པ་ད། གདོན་མང་པོ་ཞེ་པོ་ཅིག་རེད། ཧ་ལས་པའི་གདོན་མང་པོ། བགེགས་རིགས་སྟོང་ཕྲག་80། གདོན་གྱི་དཔེ་ལྟ་ཁྱོན་ནས་དཔེ་ཞེ་པོ་ཅིག་གསུངས་པ་རེད་པ། ད་དཔེ་མི་སྲིད་མང་པོ། ང་ཚོ་ཁ་ཐུག་ཁ་ཐུག་ཕར་བགེགས་ཀྱི་དོན་ཚོ་ཕར་སངས་བྱས། ཉུང་ཤོས་ཉུང་ཤོས་ཅིག་ལ་ཨོཾ་ཨཱཿཧཱུྃ་གསུམ་བྱས་ནས་ལན་གསུམ་ཞིག་བརྗོད་དགོས་ཡ། ང་ཚོ་ཡོན་ཆབ་ཕུལ་དུས་ཡིན་ནའི་འདྲ། དེ་བས་དེ་ལས་ཕུལ་དུས་ཡིན་ནའི་འདྲ་ག་ཞིག་ལས། དེ་ཡིན་གཅིག་མིན་གཅིག་ད་དེ་ཡིན་གཅིག་མིན་གཅིག་ཅིག་གནང་ཤོག་ཨ། ལྷག་པར་དུ་ཅིག་སོ་སོ་དུ་བ་ཅིག་ད། རྐྱེན་ཅི་རེད་ཅིག་ཏོག་ཙམ་ད་དངོས་གནས་བྱས་ན་ད་རྐྱེན་དེ་འདྲ་ཆེན་པོ་ས་ད་ཁེ་ཁེ་མ་རེད། ཆུང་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 རེད་བསམ་ཁྱོན་བཏང་དགོས་ས་ཁེ་ཡོད་མ་རེད་དེ། ཡང་སོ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 ་དེ་རྒྱལ་ཕོངས་སུ་ཞེ་པོ་ཅིག་བྱས་ཁོ་ཆེན་པོ་ཡར་བཟོས་བྱས་འདི་བྱས་འདི་དུ་ཨ་ནི་ཏོག་ཙམ་མ་སྐྱིད་པོ་ཆགས་འགྲོ་ས་རེད། ཨ་ནི་དཔེ་ཆ་ཡང་ད་འདི་མ་ལངས། བྱས་ཙང་མཚམས་པ་དེ་འདྲ་རེད། དཔེ་ཆ་དེ་འདྲ་རེད། ཡག་པོ་དེ་འདྲ་ལ་བར་ཆད་ཤོར་འགྲོ་འདུག་པ་དེ་རེད། ཁོ་ཆུ་གཏེར་ཡོད་པའི་དོན་དེ་ད་སྡུག་ཤོས་དེ་རེད། ང་ཚོ་དཔེ་ཆ་དང་ཉར། སེམས་ཕ་གི་ཕ་གི་འདི་གཅིག་ཁ་ཐུག་འགྲོ་མ་ཐུབ་རེད་པ། སེམས་དཔེ་གོ་ཤེས་ཤོག་མདུན་དེ་དཔེ་ཆ་བཞག་སེམས་དེ་བྱེད་སྟངས་དེ་ལས། མི་ཕྱི་ལོགས་ནས་བལྟས་དུས་ད་རྒྱན་མཚམས་ལ་བཞུགས་འདུག་ཟེར་གྱི་རྫིག་པོར་ཤོད་རེད་པ། རྒྱན་དེ་བཞག་སྐུ་མཚམས་ལ་བསྡད་ས་བྱས། རྒྱན་ཡོད་པའི་འཁྲུག་བྱེད་དེ་ཤོད་རེད། དོན་དག་ལས་འོ་ཟེར་རེད། མ་མཐོང་དུས་ད་ཐང་ཐང་ཞིག་མཐོང་རོགས་བྱས་ན་འོ་ཟེར་ཏེ་ཁྱེད་ཚ་ཆེ་ཆེ་མཐོང་དགའ་ཤེས་ཤེས་ཨ་ནི་དཔེ་ས་རེད། བྱས་ཙང་མཚམས་པ་འགའ་ཞིག་ཉི་མ་དང་ང་ཚོ་དགོན་པའི་ནང་དུ་ལས་བྱུང་སོང་། བསམ་བློ་རྒྱུན་རིང་པོ་དེ་ཨ་ནི་ཞུ་གོ་མ་མཐོང་དུས་ད་དོ་དྲང་ལ་སོང་ན་ང་གལ་སྲིད་མི་འདུག་ག་ཟེར་ཉིན་རེད། ཨོ་ད་དེ་ཞུ་གི་ཡོད་རེད། ཆུ་གཏེར་ཡོད་པའི་དོན་དེ། ང་གལ་དོ་གལ་སྲིད་ཉིན་ཅང་མི་འདུག་དོགས་པ་ཚ་བོ་ཤ་ཁྲག་དེ། ད་དོ་ཚོགས་ལ་བྱས་ན་ང་ཚོ་ཆུ་གཏེར་ཡོད་པའི་དོན་བྱས་ནས་གལ་ལབ་ཞུ་མ། ད་ང་ཚོ་མི་སྤྱི་ཚོགས་ཀ་ནས་བྱས་ན་ད་དེ་སྲོག་རླུང་ཞུགས་ཤག་ཟེར་དེ་རེད་པ། སྙིང་རླུང་ཞུགས་ཤག་སྲོག་རླུང་ཞུགས་ཤག་ཟེར་དེ་རེད་པ། ཕར་ཕྱིན་ནས་བྱས་ན། ག་རེ་དབང་ཕྱུག་གི་བདག་ཟུག་པར་བྱེད་རེད་པ་ད། ད་འདི་དེ་བྱས་ན་ད་འོ་དེ་གི་ཟུག་འགྲོ་གི་རེད། ད་འདི་ཟ་སོ་ན་རོ་ཨ། ཨ་ནི་ང་ཚོ་དགོན་པའི་དོན་དག་ཏུ་བ་ལས་འོ་འདི་བསམ་ཡག་པོ་བཏང་། ད་ཅིག་སློབ་གཉེར་ཆོས་ར་ཅིག་བི་ཅིག་འུར་པོ་ཅིག་ད་ཅིག་གང་ག་རྟགས་གསལ་གཏོང་ཡག་དེ་ཚོ་རེད། གང་ག་དཔེ་སྤུས་དག་པོ་ཅིག་ད་བརྩོན་འགྲུས་ཆེན་པོ་ཞིག་ཨ་ནི་ང་ཚོ་ད་ལྟ་འདི་མདོ་སྔགས་གཉིས་ཀྱི་སློབ་གཉེར་སུ་ཞིག་ཅིག་ཡོང་དུས་ད་དེ་ཚོ་ལས་ཕར་བསམ་བཏང་དུས་ད་ཡག་ཤོས་ན་ཡག་ཤོས་དེ་རེད། ང་ལྟ་བ་ཞིག་ལ་གི་དེ་ད་འདི་བུ་དོ་ལབ་བྱས་དེ་རེད་དེ། ཁ་ཐུབ་ཁེ་མོ་ཞིག་ད་དོ་བསམ་བཏང་ཐུབ་པ་ཞིག་ད་དངོས་གནས་ཨོཾ་ཨཱཿཧཱུྃ་ཅིག་སྐྱོར་བ་ནས་ད་དངོས་གནས་དཔེ་ཁྲི་འབུམ་སྡེ་མང་པོའི་ཕན་ཡོན་ལས་གྲུབ་རེད། བསྟན་པ་སྤྱི་པའི་འགན་འཁྱེར་བྱེད་མི་ལབ་ཀྱི་ཡོད་རེད་པ། ད་ལྟ་གང་ག་ད་སྐྱོ་པོར་བྱེད་རེད་པ། ཨ་ལས་ག་བ་བལྟས་ནས་ལས། སྐྱོ་པོར་བྱེད་རེད། ད་འདི་ནས་ངོ་ཚ་སོང་ན་དུས་ཚོད་ཡག་པོ་ཞིག་ཁྱེར་མ་རེད། སངས་རྒྱས་བསྟན་པ་མར་ཉམས་འགྲོ་དུས་ཚོད། ང་ཚོའི་འཛིན་གྲྭ་རེ་ང་ཚོའི་དགོན་པའི་ནང་བལྟས་ད་སེ་འབྲས་དགེ་གསུམ་ག་བ་བལྟས་ནས་ལས། དེ་ཙམ་མ་ཤུགས་ཆག་པའི་སོ་ཆགས་སོང་། དེ་ཙམ་མ་ཤུགས་ཆག་འགྲོ་ནས་སོ་ཆོས་རེ་པི་ཏི་དེ་ཚོ་གང་ག་མ་ཅིག་ཉམས་པའི་སོ་ཆེ། ཨ་ནི་མ་ང་ཚོ་དགོན་པ་དང་པོ་ལས་འགྲོ་ཁུ་ཐུག་ལ་ཡང་ཟ་ཁང་ནང་འགྲོ་གི་ཡོད་ནས་ཅག་ཏོ་ཏོ་ས་ས་ག་བ་ནས་ལས་པི་ཏི་གོག་སྐྱ་ཤ་རེད། ད་དེ་བཞག་ད་ཕལ་ཆེར་དེ་འདྲའི་ཤོད་ག་ཞིག་ད་ལྟས་ཉེ་རི་ཟེར་གང་ད་ཕལ་ཆེར་སླེབས་འགྲོ་འདུག་འདྲེ་ད་ལུགས་སྲོལ་ཁུར་ཁྱོན་ནས་མེད་པ། ད་གཞན་དག་ཏུ་ལྟད་མོའི་ལྐོག་གོ་སོང་འདྲ་ད། ཅི་ལ་མི་འདྲ་བཤད་དོན་ཟེར་མ་ད་ཅིག་ད་ལྟས་ཟིན་ཉམས་བསྡད་པའི་རྟགས་དེ་ད་སེ་འབྲས་གང་ག་ད་ད་དོ་བ་བསམ་བློ་བཏང་བྱས་ཅིག་ཨོཾ་ཨཱཿཧཱུྃ་བྱས་བྱས་དེ་ནང་ཆོས་ནང་དུ་མ། དེའི་གཅིག་བསྟན་པ་ལ་གནོད་བྱེད་ཚེ་བའི་དགྲ་བགེགས་ག་འདྲས་བྱས་ན་ལས་དེ་མ་བསམ་བློ་གཏོང་ཐུབ་པ་བྱས་ན། ད་དེ་ཞེ་པོ་ཅིག་གསུངས་པར་གདའ། ད་ང་ཚོ་དངོས་གནས་འོ་དེ་རེད། དེ་འདྲའི་བསམ་བློ་གཏོང་ཡ་གཅིག་དང་ཨ་ནི་གལ་ཆེ་ནས་ཆེ་ཤོས་དེ་སྐོར་བྱང་དེ་བྱེད་དགོས་རེད། ད་སྦྱིན་བདག་མང་པོའི་ལག་པ་ནས་དཀོན་མཆོག་མཁྱེན་གཅིག་ལེན་པར་གཅིག་ལེན་པར་གཅིག་ལེན་པར། དེའི་ཚེ་མ་ད་ལྟ་སྨོན་ལམ་བཤད་བྱེད་ཅིག་ལེན་པ་དེ་ནམ་རྒྱུན་དུས་རྒྱུན་དུ་ང་ཚོ་ལྷ་བབས་དང་དུ་བ་སྒོར་གཞས་མང་པོ་རྒྱག་གི་ཡོད་རེད་པ། ད་གང་ལྟར་འདུ་ཁང་དེའི་ནང་ནས་དཔེ་ཆ་ཡང་མང་པོ་སྐྱོར་ཤོག་ལེན་ཡ་མང་པོ་ལེན་པ་ད་ང་གང་ལྟར་ནག་རྐྱང་བཟོ་མཁན་འདུ་ཁང་དེ་ནང་ས་ཆ་ད་ག་ན་རེད། བཟོ་བ་ནག་པོ་བཟོ་མཁན་སྐོར་ནག་གི་དཔེ་ཚོས་བྱས་ནག་པོ་ནག་རྐྱང་ཆགས་འགྲོ་སྟེ་དུམ་བུ་དེ་ན་རེད། ཡང་དུ་བ་མི་གསུང་ཆོས་ཀྱི་ཟུར་དེ་རེད། སྤུས་དག་པོ་བྱས་ཉི་མ་རྒན་རིམ་ཅིག་གསུང་བཤད་ན་ཡང་བཀྲ་ཤིས་བདེ་ལེགས་བྱས་ནས་དཔེ་ས་ཆ་ཡག་པོ་དེ་དེ་ན་འདུ་ཁང་དེ་གང་པོ་དེ་ན་དེ་རེད། ད་འདུ་ཁང་དེ་ན་དེ་ད་ཞེ་པོ་ཅིག་ལེན་ཤོག་རེད། ཨང་སང་ཡང་མང་པོ་ལེན་ཤོག་རེད། ད་དུ་བ་རེད། ཨ་ནི་ག་ས་ག་ནས་ད་ག་ས་ག་ནས་སླེབས་དུས་ང་ཚོ་སྐུའི་དུ་བ་ནས་སླེབས་དུས་ཡོད་ལྷ་བབས་དེ་འདྲས་བལྟས་བལྟས་སེ་ང་ཚོ་མཚམས་མཚམས་ཡང་སྐུ་མདུན་ནང་དུ་བ་དུ་བ་ཆུ་དང་ཟུར་དུ་ཅིག་སྤྲད་ཡག་སོང་དེ་འདྲས་བལྟས་བལྟས་སེ་དེ་འདྲས་ངས་བལྟས་སེ་ད་ག་ནས་དེ་ཕིང་གཅིག་མེད། ད་ངོ་ནས་ང་ཡང་འགྲོ་དུས་ནས་ངས་གཙང་མ་བཟོས། ད་དེ་ཁྱོན་ནས་མེད་ད། དེ་ཁྱོན་ནས་མ་རྒྱག་མ་གཏོགས་ད་དེ་རྒན་རིམ་ཞིག་དེ་ཡིན་གཅིག་མིན་གཅིག་ལོབས་པ་གསུངས་རེད། གཞན་དག་ཆོས་དུས་ཁྱོན་ནས་བྱེད་མ་ད། དེ་ཡིན་གཅིག་མིན་གཅིག་ལོབས་པ་གསུངས། ཨ་ནི་ཁྱེད་རང་དཀའ་ལས་ག་ཚད་རྒྱག་ག་ཕྱིན་ནས་དགེ་ཕྲུག་ནི་སྡུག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 ་སྐྱོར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 ་མ་གཏོགས་འགྲོ་ཡ་ཡོད་མ་རེད། དེ་ཚུད་ཚར་ན། ད་དེ་ནས་སོང་ན་ང་ཚོ་ཕྱོགས་གཏོགས་རེད། ཨ་ནི་དེའི་སྐུ་འགྱེད་དེ་དཀྱིལ་ལ་སྐུ་ཚོང་རྒྱབ་རྒྱབ་ཕྱོགས་གཏོགས་ཡོད་ཀྱི་རེད། མི་སྦྱིན་བདག་མིའི་སྐུ་ཚོང་རྒྱག་མཁན་མ་རེད། ང་ཚོ་ལ་ཐུག་མ་རེད་པ། དཔེ་ཆ་བཙོང་མཁན་ཕྱོགས་གཏོགས་འདུག་ག་ད་དེ་ཚོའི་སྐུ་ཚོང་སོ་ཞིག་མ་རེད་པས། ད་དེ་ཚོ་དེ་ཕྱིར་ད་རེད། ང་ཚོ་ངོས་ནས་གལ་ཆེ་ན་ཞིག་ད་སྦྱིན་བདག་བསམ་སྟངས་དེ་རེད་ཤག་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དཔེ་གལ་ཆེན་པོ་ཅིག་རེད་ཤག་ད་དེ་གས་མ་སྒོམ་བྱས་དེ་བྱེད་ཐུབ་རེད་བྱས་ན། ལམ་རིམ་ཆེན་མོའི་ནང་ལ་ཡང་སྐུ་འགྱེད་དེ་རྐུ་མ་ལ་འགྲོ་གི་རེད་ཟེར་སའི་རྐུ་མ་ལ་འགྲོ་བའི་ཕྱོགས་གཅིག་ཡོད་རེད་ཟེར་ཤག་གསལ་བཤད་ཞིག་བྱུང་བ། ད་ལམ་རིམ་ཆེན་མོ་ན་གསལ་བཤད་ཞིབ་ཏུ་ཡོད་རེད། དེ་ལ་དཔག་པ་ཅིག་བྱེད་མ་ཐུབ་ན་ཨ་ནི་རྐུ་མ་ལ་འགྲོ་གི་ཡོད་ཟེར་ཞིག་ཡོད་རེད་ད། དེ་ལ་དཔག་པ་ཅིག་བྱེད་མ་ཐུབ་ན་སྐུ་འགྱེད་དེ། ལམ་རིམ་ཆེན་མོའི་ནང་ལ་འོ་དེ་ནས་གསུངས་ཤག་ད་དེ་ཚོ་ཏོག་ཙམ་དགོངས་པ་བཞེས། ཨ་ལེ་དེ་ག་ནས་ཨོཾ་ཨཱཿཧཱུྃ་ཟེར། ཡིན་གཅིག་མིན་གཅིག་དགོངས་པ་བཞེས་དོ་ཨ། དཔེ་མི་སྲིད་གལ་ཆེན་པོ་ཡོད་རེད། དེ་བསམ་བློ་བཏང་དགོས་གསུངས་པ་ལྟར། ད་ཡང་གཅིག་གཅིག་གཅིག་གི་གླ་ཁྱེར་ཤག་གཉིས་གཉིས་ཀྱི་གླ་ཁྱེར་ཤག་ཟེར་དེ་འདྲ་ཡོད་པ་ནས་ཡང་དུ་བ་ལས་དམིགས་པ་བསམ་བློ་བཏང་ཡོད་རེད། ཡང་སོ་སོ་ལ་མ་འཆམ་པའི་གཅིག་དགྲ་ཁ་གཏད་སྡུག་ཅག་ཞེ་པོ་དེ་དང་ལྷག་པར་དུ་གཅིག་ཆོས་ལ་སྡང་ཟུག་བྱེད་མཁན་གྱི་མི་དེ་འདྲས་ཀྱི་ཡུལ་གྱི་ཆོས་ལ་མ་དགའ་བའི་བསམ་བློ་དེ་རིགས་གང་ག་ཡང་དཔེ་ནང་ཆོས་ནང་དེ་མ་ཕྱིན་སང་སང་། གུ་དུ་སུ་གུ་རྣམ་པ་ནས་བཤད། ད་འདི་བྱས་བྱས་སངས་རྒྱས་དཔེ་བསམ་གྱིས་མི་ཁྱབ་ཞེ་པོ་ཅིག་དཔེ་འཛམ་བུ་གླིང་ཉི་མ་ཤར་བ་ནས་བཤད་ཤོག་ད་དེ་བ་དད་པ་ཡག་པོ་སྐྱེས་སོང་ཙང་དེ་ལ་མ་དད་པ་དང་ལོག་པར་རྟོག་པ་དང་ཐེ་ཚོམ་གྱི་བསམ་པ་དེ་གི་གང་ག་དེ་ནང་ཆོས་ནང་དེ་མ་ཕྱིན་བྱས་མི་དེ་དེ་དེའི་རྒྱུད་ཀྱི་ད་དོ་ག་རེ་བྱས་བྱས་རེ་བྱེད་ཡོང་དེ་གི་དོ། ད་ལྟ་དེ་བྱས་ནས་ཁྱེད་རང་གིས་དེ་བྱས་ནས་ཁ་ཐུག་དེ་མིག་མངོན་གསལ་དོད་པོ་མིག་མཐོང་ལག་ཟིན་གཅིག་གི་ཐོག་ནས་གྲུབ་འབྲས་ཐོབ་ཀྱི་ཡོད་ནའི་འདྲ། གྲུབ་འབྲས་ཐོབ་ཀྱི་མེད་ནའི་འདྲ། གང་ལྟར་ཁྱེད་རང་ལ་བསོད་ནམས་ཀྱི་ཚོགས་བསགས་ཡག་ཅིག་ལ་ད་ཧ་ལས་པ་ཐུབ་པ་ཆགས་སོང་། ཞེ་པོ་ཅིག་ཕན་ཆེན་པོ། ཧ་ལས་པའི་ཕན་ཆེན་པོ་ཆགས་སོང་པ་གསུངས་པ། ད་ཁ་ཐུག་དེ་ང་ཚོ་དཀའ་ལས་ཁག་པོ་འདུག་སྟེ། དེ་འདྲ་མི་སྒོམ་མཁན་མི། ང་ཚོ་སེ་འབྲས་དགེ་གསུམ་ལ་མི་དེ་དཔའ་བོ་གཅིག་པ་སྐྱོང་མཁན་ཕྱོགས་གཏོགས་རེད། ཉིན་ལྟར་བཞིན་དེ་སྐྱོང་བསྡད་ཀྱི་ཡོད་རེད། བསམ་གཏོང་མཁན་ཕྱོགས་གཏོགས་ཡོད་རེད་དེ། ད་ཨ་ལས་ཁ་ཐུག་དེ་ད་ནི་ནུས་པ་ཅང་མ་ཐོན་མཁན་སུ་ཆགས་འགྲོ་གི་འདུག་དེ་ཡིན་ནའི་དེ་ང་ཚོ་སྒོམ་བཞག་ན་ཡག་པོ་ཞེ་པོ་ཅིག་རེད། ཡང་སོ་སོ་དགེ་རྩ་དཔེ་རླབས་ཆེན་པོ་ཞེ་པོ་ཅིག་སླེབས་འགྲོ་གི་རེད། དཔེ་མི་སྲིད་དཔེ་ཚེ་རླབས་ཆེན་པོ་སླེབས་འགྲོ་རེད། ཨ་ནི་ཆོས་ལ་མ་དད་པ་དང་དེ་འདྲའི་ཐུག་ན་ཡང་དེ་ཚོ་བསམ་བློ་ཡག་པོ་བཏང་། དེ་རིང་གི་སྲིད་འཛམ་བུ་གླིང་འདི་སྒང་ལ་དམག་འཁྲུག་ནི་འདུག་སྡུག་པ་གང་ག་འདུག་དམག་འཁྲུག་ནི་འདུག་ནད་ཡམས་ནི་འདུག་མུ་གེ་ནི་འདུག་མི་རིགས་ནག་པོ་ལུང་པ་འདུག་མུ་གེ་འདུག་དམག་ནི་ད་ལྟ་ཕ་གིར་རྒྱག་གི་ཡོད་པ། ཨུ་རུ་སུ་དང་ཨུ་ཀ་ན། ནད་ཡམས་ནི་ད་ལྟ་ག་ས་ག་ལ་འདུག་ཕྱི་རྒྱལ་ལ་ནི་ཕྱོགས་དུ་ཡོད་པའི་སྐད་ཆ་རེད་པ། ད་གང་ག་འདུག་ག་འདུག་གང་ག་ཨ་ནི་གཅིག་དགོན་པའི་ནང་ཆ་མཚོན་ན་གཅིག་གཅིག་སྒོ་ཕྱུགས་མ་བརྩི་ཡག་སོང་ན་རྒན་གཞོན་མ་བརྩི་ཡག་སྒོ་ཕྱུགས་མ་བརྩི་ཡག་ད་ཁྱིམ་པ་མི་ནག་ནང་ལ་མར་འཛུལ་ནས་ལས་སྤུ་གུ་ཕ་མ་མ་བརྩི་ཡག་སོང་། ད་ཕ་མ་གཉིས་ལས་ཕར་ཚུར་ད་བརྩེ་དུང་མེད་དུ་ཡོད་སོང་། གཅིག་གིས་གཅིག་ལ་བརྩི་རེས་མེད་དུ་ཡོད་སོང་། ད་སྡུག་གང་ག་འདུག་ག་ད་དེ་གའི་ཚུལ་བསྡུས་བྱས་དེ་ནས་ནི་མ་ཐིམ་སོང་བསམ་ན། དེ་སོང་ན་སེམས་ཅན་ཐམས་ཅད་གང་ག་སངས་རྒྱས་སོང་། ད་དེ་ང་ཚོས་ད་ལྟ་འདིའི་ག་བཤད་འདུག་ཟེར་ལབ་དུས་ད་སྡིག་སྒྲིབ་སྦྱོང་བའི་དམིགས་རྣམ་ཐོག་ནས་བཤད་ཐུབ་ཀྱི་ཡོད་རེད་པ། ད་གཅིག་རྙིང་མ་བཀའ་བརྒྱུད་དུ་ཐོག་འདི་རྫིག་པོ་ཞེ་པོ་ཅིག་མིང་བཏགས་ཀྱི་ཡོད་རེད། ད་འཁོར་བ་དོང་སྤྲུགས་ཟེར་འདུག་པ། ད་བསམ་བློ་ན་དེ་རེད། ཨོཾ་ཨཱཿཧཱུྃ་གསུམ་ཐོག་ནས་འཁོར་བ་དོང་སྤྲུགས་ཟེར་དུས་བསམ་བློ་གཏོང་སྟངས་གཅིག་གི་ཁ་ཐུག་ཁོ་ར་དཔེ་སངས་རྒྱས་གོ་འཕང་བཀོད་ཤོག་ཨ། ཐར་པ་ལ་བཀོད་ཤོག་ཨ། དེ་དང་ལོག་བྱས་པའི་ཁ་ཐུག་ང་ཚོ་ནམ་རྒྱུན་གནམ་ས་བླ་འོག་ཟེར་ཞོར་འོ་དེ་སུ་བྱས། སྐད་ཅིག་ཉིད་ལ་བཏབ་པས་ཐར་ལམ་ལ་བཀོད་ཤོག་ད་དེ་འདྲའི་གི་ཉམས་ལེན་དཔེ་གནད་འགག་ཆེན་པོ་དེ་འཁོར་བ་དོང་སྤྲུགས་ཀྱི་ཉམས་ལེན། བཀའ་བརྒྱུད་ཕྱོགས་ལ་ཡ་འཁོར་བ་དོང་སྤྲུགས་ཀྱི་ཉམས་ལེན་ད་འོ་དེ་རེད་བསམ་དོན་དག་ད་དེ་གཏང་རྒྱུ་རེད། དེ་འུ་ཐག་པ་ད་ཆེ། ད་ལས་མ་བདུན་བརྗོད་དུམ་ཡག་ཤོས་བྱས། ང་ཚོ་དགེ་སློང་སོང་ཙང་སོ་ཐར་གྱི་སྡོམ་ལྡན་སོང་ཙང་ལས་མ་བདུན་བྱས། ད་ཡང་ལས་མ་གསུམ་བརྗོད། ལས་མ་དང་པོ་དེ་ཁ་ཐུག་ལ་ཡ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་རྒྱུད་ལ་སྐྱེ་བར་བྱེད་པ་ལས་ད་ལམ་རིམ་གྱི་བསམ་བློ་གཏོང་མཁན་ཞིག་ནི་ཡང་དེའི་འགལ་རྐྱེན་སྡིག་སྒྲིབ་ཅིག་ག་རེ་ག་རེ་ཡོད་རེད། ད་ཚེ་འདི་ནང་ལ་ཞེན་པའི་ཞེན་པ་དེ་རེད་པ། ད་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རིམ་པ་རྒྱུད་ལ་སྐྱེ་བར་བྱེད་པ་ལས་འཁོར་བ་ལ་ཞེན་པའི་ཞེན་པ། སྐྱེས་བུ་ཆེན་པོ་ལ་རང་དོན་ལ་ཞེན་པའི་ཞེན་པ། ད་དེ་གས་པ་གཙང་མ་ཡག་པོ་མེད་པ་ཆགས་སོང་ཙང་། ད་དེ་ཨོཾ་ཨཱཿཧཱུྃ་ལན་གསུམ་བསྐྱོན་ན། ལན་དང་པོ་དེ་སྐྱེས་བུ་ཆུང་ངུ་ཐུན་མོང་ལམ་གྱི་རིམ་པ་རྒྱུད་ལ་སྐྱེ་ཡག་ཆེད་དུ། སྡིག་སྒྲིབ་ཐམས་ཅད་ལོག་གང་ག་དེ་ནང་ཆོས་ནང་དེ་མ་ཕྱིན་སོང་བསམ་བློ་བཏང་། ང་ཚོ་ཉི་མ་མ་ཁྲིད་འདི་དུ་རྒན་པོ་ཨོ་ལུ་ཆེན་འདི་དགོངས་པ་ཡེ་ཞེ་པོ་བཞེས་གནང་གི་ཡོད་ལ། ད་དེ་ག་དུ་དེ་དབྱིངས་ལ་ཞེ་པོ་ཅིག་ཕར་ནས་གསུང་ཤོད་དུས། ད་དེ་འདྲ་དེ་འདྲ་བྱས་གཏོང་ཡ། དེ་འདྲ་དེ་འདྲ་བྱས་གཏོང་ཡ། དེ་འདྲ་དེ་འདྲ་བྱས་གཏོང་ཡ་ཡོད་རེད་ཅེས་བསམ་བློ་གཏོང་ན་རིམ་པར་དེ་ཅིག་གསུང་ཤོད་དུས། ཞེ་པོ་ཅིག་ད། ད་དེ་གས་ཅི་ཡིན་ཅི།